ང་ཚོ་དུད་ཚང་ཆེན་པོ་དེ་འདྲ་དེ་འདྲ་ཁ་ཆེ་འོ་དུ་བྱུང་སོང་ཨ་ལས་ཅིག་གཡོག་པོ་དང་དེ་འདྲ་བྱས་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 ཇུ་གོ་དམ་ཚིག་དང་དེ་གའི་གང་ཕོག་བཞག་རེད་ད་ག་རེད། ཁོ་ཆོ་ཅང་མི་འདུག་ཁོ་བརྒྱ་ཆ་100་ཐམ་པ་ཚུར་ཕན་ཐོགས་ཀྱི་རེད་ད་བླུག་གི་མ་རེད་ཟེར་ཟེར་དུས་ཐིག་ཡ་མི་འདུག་ག་ད་ལས་ས་ལས་ཡོང་གི་འདུག་ལས་ད་ཡ་ལས་ད་ག་རང་རེད་བ། དཔེར་ན་ཕ་མས་ཐུག་ཤུ་ཁང་པ་བརྒྱབ་དེ་ནས་རེད་ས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 ་གང་ས་ཅི་ནས་དེ་སྤུ་གུ་གཉིས་ཡོང་དེ་གཉིས་རྒྱག་རེད་ལ། ཁང་པ་ང་དགོས་ཡོད་ཁང་པ་ཁོ་ཨ་ནི་ཁང་པ་གཅིག་ལས་སྤུ་གུ་སྐྱེས་ཞུས་ནས་ལས་བཅད་འཐེན། ཆ་སྒོམ་ཡིན་ནས་ལས་ཆེ་ཆུང་ཆ་སྒོམ་གཅིག་ལས་མེད་ནས་ལས་ཆེ་གི་བག་གོ་ཡོད་སྲིད་འདྲ་འདུག་བ། ཏག་ཏག་བཟོ་གོ་ཡོད་སྲིད་འདྲ། སྤྱི་ཚོགས་ལ་ཡག་ག་བྱས་ནས་ལས་འགྲིག་མ་ཡོང་བཤད་བཤད་པས་ཨ་ནི་པས་ལས་ལ་དཀའ་སྤྱད་རྩལ་རྒྱབ་ཏུ་ཉུང་འདྲ་ཡོང་གི་འདུག་གོ། དེ་ཚོ་གང་ག་ཕ་མས་བཞག་བཞིན་ཡོད་རེད་པ། རྒྱུ་ནོམ་པ་ཡག་པོ་ཞིག་ད་ཡོང་པ་ད། ང་ཚོ་ད་ག་རང་རེད་ཅིག་ད་གྲོང་གསེབ་ལ་ནས་ནི་ཅིག་ཁང་པ་དང་འདྲའི་ཐོག་ལ་རྩོད་པ་རྒྱབ་མཁན་ཡོང་སྲིད་པ་དེ་ཕར་ཚུར་ཅིག་དེ་འདྲའི་ཁུ་ཐུག་ལས་ཅིག་ཏུ་ཀ་ཙག་ཅིག་ལས་མེད་ན་ལས་རྩོད་པ་རྒྱག་རོགས་ད་ར། ཐུང་གུ་ཅིག་ལས་མེད་ན་གོ་ཐག་ཅིག་ལས་མེད་ན་ལས་རྩོད་པ་རྒྱག་རོགས་ར། གབ་ཏེ་ཅིག་ལས་མེད་ན་ལས་དེ་ང་གོ་ཡོད་སྲིད་ཅིག་རྩོད་པ་རྒྱག་དགོས་ར་ཆགས་ཡོང་གི་འདུག་ག་ཁྲོ་མི་འདུག་ད་ལྟ་པགས་ནད་ཟ་ཡ་ཡར་ལངས་དུས་ཀྱི་དེ་གནས་སྐབས་མ་འཇགས་པའི་སུ་ཕྱིན་ནས་མ་གཏོགས་སངས་དྲག་ཕྱིན་དུ་ཡོད་མ་རེད་གསུངས་པ། སངས་དྲག་ཕྱིན་དུ་ཡོད་ན་ནི་ད་ཆོག་ཤེས་བསྟེན་ཤོག་གསུངས་པ། ད་ཆོག་ཤེས་བྱ་དེ་གལ་ཆེན་པོ་རེད། ཞི་བར་མི་འགྱུར་དེ་དང་འདྲ་བ་ནི། འདོད་པ་རྣམས་ལ་ཆགས་པའམ་མཁྱེན་པར་མཛོད། དོན་དམ་གཟིགས་པར་བགྱི་སླད་དངོས་རྣམས་ལ། ཚུལ་བཞིན་ཡིད་ལ་བགྱིད་པ་དེ་གོམས་མཛོད། དེ་དང་འདྲ་བར་ཡོན་ཏན་ལྡན་པ་ཡི། ཆོས་གཞན་འགའ་ཡང་མཆིས་པ་མ་ལགས་སོ། ད་དོན་དམ་པ་སྟོང་པ་ཉིད་གཟིགས་པར་བགྱི་བའི་སླད་དུ་ཨ་ནི་ཆོས་རྣམས་ཀྱི་ཡིན་ཚུལ་མཐར་ཐུག་པ་དཔྱོད་པའི་ཨ་ནི་རིགས་པ། ད་གཅིག་དུ་བྲལ་ལ་སོགས་པ་དང་དེ་འདྲའི་གི་རིགས་པ་ལ་དེ་ཅི་ཞུ། ད་འདི་ཕལ་ཆེར་ང་ཚོ་དཔེ་ཆ་བལྟས་ནས་མ་གཏོགས་ཁག་པོ་ཆགས་འགྲོ་གི་རེད་པ། གཞུང་ཆེན་མོ་ལ་འགྲེལ་པ་བྱས་ནས་མ་གཏོགས། སྐྱེས་བུ་རིགས་གཟུགས་ཐོས་དང་ལྡན་རྣམས་ཀྱང་། ཤེས་རབ་ཚུལ་དང་བྲལ་བ་བཀུར་མ་ལགས། དེ་ལྟས་གང་ལ་ཡོན་ཏན་དེ་ཉིད་དེ། དེ་ནི་ཡོན་ཏན་རྣམས་དང་བྲལ་བའང་བྱོས་ཤིག་འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། དད་དང་མི་དད་རྙེད་དང་མི་རྙེད་དང་། བསྟོད་སྨད་བཅས་ཀྱིས་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པ་མགོ་སྙོམས་མཛོད་གསུངས་པ་ད། ད་འཇིག་རྟེན་ཆོས་བརྒྱད་ཟེར་ཆོག་ད་འཇིག་རྟེན་ཆོས་བརྒྱད་ཟེར་དེ་ང་ཚོ་བློས་གཏོང་ཤོག་ད་ཆོས་པ་རབ་ཟེར་དེ་འོ་དེར་ད། ཆོས་པ་རབ། འཇིག་རྟེན་ཆོས་བརྒྱད་ཟེར་དེ་དེ་འདྲ་རེད་བ། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་ཟེར་གི་འདུག་བ། དཔལ་འབྱོར་ལོངས་སྤྱོད་ལ་སོགས་པ་དེ་ཚོ་རྙེད་ན་དགའ་བ། མ་རྙེད་ན་མི་དགའ་བ་ཆགས་འགྲོ་ནི། ད་ང་ཚོ་ཆ་ཚང་རེད་འདུག་གོ་ང་ཚོ་ད་ག་ཡིན་པ། བདེ་དང་མི་བདེ་བཤད། སོ་སོ་གཟུགས་པོ་བདེ་པོ་བྱུང་ཡག་པོ་བྱུང་སོ་སོའི་སྤུན་ཀྱག་དང་ཚོ་ང་ཡག་པོ་བྱུང་ན་དགའ་ནི། ཡང་གཅིག་ན་ཚ་སོ་དང་དེ་འདྲའི་ཏོག་ཙམ་ཅིག་བྱུང་ན་མ་དགའ་ནི། བདེ་དང་མི་བདེ་བཤད་ད་ག་རང་བྱེད། རྙེད་དང་མི་རྙེད། ཨ་ནི་སྐད་ཆ་སྙན་པོ་རེ་ཅིག་ཤོད་མཁན་བྱུང་སོ་སོ་བསྟོད་བསྔགས་རེ་ཅིག་བཏང་ཡག་པོ་རེ་བྱུང་རྒྱུ་བྱུང་ན་ནི་དགའ། སྙན་པོ་རང་ཤོད་མཁན་མ་བྱུང་ན་ཡང་མི་དགའ་བ། བསྟོད་སྨད་བྱེད། ཨ་ནི་བསྟོད་བསྔགས་བཏང་ན་དགའ་སྨད་ར་བཏང་ན་མི་དགའ་ནི། འོ་ད་ང་རང་ཚོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད་པ། ད་ང་ཚོ་རྒན་ཡིན་ཟེར་གི་རེད། རྒན་གོག་རེད་ཟེར་གི་རེད། སྤོ་བོ་ཡིན་རྨོ་མོ་རེད་ཟེར་གི་རེད། དེ་བསམ་བློ་གཏོང་སྟངས་ཀྱི་ཕར་བབས་བྱས་ཕར་བལྟས་ཤོག་ད་སྤུ་གུ་དེ་གཅིག་པ་གཅིག་རྐྱང་ཟེར་གྱི་རེད། སྤུ་གུ་ཟེར་ད་ག་རེད་དོ། ཁོ་པ་ཅིག་ཕུམ་མདའ་དུ་མ་སོང་ནས་ཕར་རྒྱབ་བསྟོད་བསྔགས་བཏང་དུས་དོ་ཕུར་དུ་མ་སོང་ནས་ཚུར་ཞིག་ཤི་བོ་དགའ་འགྲོ་གི་འདུག་བ། སྨད་ར་ནི་ཏིག་ཏིག་བཏང་མ་ད་ག་བཏང་སོང་ཨ་ནི་དཔེ་སེམས་ཤུགས་དཔེ་ཆག་བྱས་སྡོད་ཡ་བྱུང་གི་འདུག་བ། ད་ང་ཚོ་འཇིག་རྟེན་པ་ད་ཁྱིམ་པ་མི་ནག་ཟེར་དེ་འོ་དེ་འདྲས་སུ་ཆགས་འགྲོ་གི་ཡོད་རེད་གསུངས་པ་ད། ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་གང་རྙེད་པ་བྱུང་ན་ནི་ཞེ་དྲག་དགའ། དེ་ཉིད་ད་གིན་གོང་ལ་ཞུས་པ་དེ་གཅིག་པ་ཤེས་ཡ་རེད། ཨ་ནི་ཨེ་འདྲས་དཔེ་ཅིག་རི་ལ་ཡར་ཕྱིན་རྗེས་ཉི་མ་ག་ཚད་ས་ཅིག་བསྡད་རྗེས་སྟོང་ཕྲག་གཅིག་བྱུང་བ་དང་གཉིས་བྱུང་བ་དང་གསུམ་བྱུང་བ་དང་ཨ་ནི་བྲང་ལ་ན་སྐད་ཆ་ཡོད་རེད་པ། ཞེ་པོ་ཞེ་རེ་རྒྱག་གི་རེད་པ། འོ་དུ་སུ་རེད་པ། ཞེ་པོ་དགའ་བྱས་སྡོད་ཡ། འོ་དེ་རེད་ད། བདེ་དང་མི་བདེ་རྙེད་དང་མི་རྙེད། འོ་ད་འདི་གས་བློས་གཏོང་གསུངས་པ་ད་འཇིག་རྟེན་ཆོས་བརྒྱད་བློས་གཏོང་། ད་འདི་འཇིག་རྟེན་ཆོས་བརྒྱད་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན་འདི་གས་བརྒྱད་པོ་འདི་གས་བློས་མ་བཏང་པ་བྱས་ནས་ལག་ལེན་སྐྱེལ་ཐུབ་བཞིན་སྡོད་ཀྱི་བསྡད་པ་ཡིན་ན། ད་ལྟ་འཇིག་རྟེན་ཁྱིམ་པ་བྱས་ནས་མི་ནག་བྱས་འདུག་སེ་ཅིག་དཀའ་ངལ་དང་ཛ་དྲག་བྱས་ནས་མཉམ་དུ་བྱོས་དེའི་སྒང་ལྷུང་པ་ནང་བཞིན་ནས་ཕྱིན་ཆད་ཡིན་ནའི་ལས་ད་ག་ནང་བཞིན་རེད་གསུངས་པ། སྐྱེ་བ་ཕྱི་མ་ཕན་ཆད་ལས་དེ་ལས་ཡ་ཅིག་ད་ཁ་འཐོར་ད་སྐྱེ་བ་བཟང་རེ་ཞིག་འགྲོ་ཡ་རེ་བ་རྒྱག་མེད་པའི་བཟོ་ཞིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཕར་བློས་གཏོང་ཤོག་གསུངས་པ་རེད། ང་ཚོ་ཅིག་དངོས་གནས་རེད། བསྟོད་བསྔགས་ཞེ་པོ་ཅིག་བཏང་ནས་ལས་དངོས་གནས་བྱས་ན་དགའ་ནི་དགའ་ཡག་ཟེར་མཁན་མི་འདུག་ག་ད་བསྟོད་བསྔགས་བཏང་ནས་དཔེ་ཤ་རྒྱགས་རེ་ཕྱིན་གཟུགས་པོ་བདེ་རེ་ཕྱིན་དཔལ་འབྱོར་ལོངས་སྤྱོད་མང་རེ་ཕྱིན་གྱི་འདུག་ན་དགའ་ཤོག་ཨ་ནི་སྨད་ར་བཏང་ནས་སྡུག་ནི་སྡུག་ཡ་ཅིག་དཔེར་ན་ཅིག་སྡུག་ཅག་མིང་འདོགས་རེ་བརྒྱབ་པ་ཆ་བཞག་ན་ལས་རྐང་པ་བཅག་ཤེས་ན་ཡོད་མ་ལག་པ་བཅག་ཤེས་ན་ག་གེ་ཕྱིན་དེ་དངོས་གནས་བྱས་ན་སྡུག་ཡ་ཅིག་མི་འདུག་ག་རེད། ད་ཅིག་བསམ་བློ་གཏོང་མ་ཤེས་པ་ཟེར་ནའི་འདྲ། སེམས་སྦུ་ཚུགས་དོག་དྲགས་པ་ཟེར་ནའི་འདྲ། ཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བྱས་སློབ་སྦྱོང་བྱེད་མྱོང་མེད་པ་ཟེར་ནའི་འདྲ། གང་ལྟར་ཙམ་སྨད་ར་ཏོག་ཙམ་བཏང་པ་དང་ཤེའུ་ཤེ་དཔེ་བརྡུངས་ནས་ཨ་ནི་དཔེ་ང་ལབ་ཅིག་ང་ཆེ་ཆེ་དཔེ་དེ་འདྲའི་ཆགས་འགྲོ་ཡ། དེ་ལྟར་འདུག་ཁྱེད་རང་ལ་བསྟོད་བསྔགས་བཏང་མཁན་ཞེ་པོ་འདྲ་ཡོད་ན་ལས་ཞེ་པོ་ཞེ་པོ་དགའ་ཡོད་མ་རེད་ཅེས་པ་རེད། ཡང་ཁྱེད་རང་ལ་སྨད་ར་བཏང་མཁན་ཡོད་ད་ཟེར་ནས་འོ་དེ་འདྲ་ལབ་ཡོང་གི་འདུག་ག་སློབ་གསོ་ཡག་པོ་རྒྱག་གི་འདུག་ཡང་སྨད་ར་བཏང་མཁན་འདྲ་འདི་ཐོག་ཁྱེད་རང་དཔེ་སེམས་ཤུགས་ཆག་འདུག་དཔེ་འུ་ཐུག་དེ་འདྲ་ཞིག་མ་རེད། ཡང་ཁྱེད་རང་ལ་ཡང་དགའ་མཁན་ཁ་ཤས་དེ་གས་ཁྱེད་རང་ལ་ཡང་བསྟོད་བསྔགས་བཏང་གི་རེད་གསུང་གི་ཡོད་རེད་ད། གང་ལྟར་བསྟོད་བསྔགས་བཏང་ཡ་དེ་དང་སྨད་ར་བཏང་ཡ་དེ་ལ་ཡང་བསམ་བློའི་ནང་ནས་ཅིག་ལྟ་ཡ་དེ་སྙོམས་པོར་ཅིག་ཕར་ལྟོས་ཤོག་ད། འཇིག་རྟེན་ཆོས་བརྒྱད་མགོ་སྙོམས་ཤོག་བསྟོད་ར་བཏང་ན་ཞེ་པོ་ཅིག་དགའ། སྨད་ར་བཏང་ན་ཞེ་པོ་ཅིག་སྡུག་འདུག་ཡ་དེ་འདྲ་མ་བྱེད། དགའ་སྡུག་ཕར་སྙོམས་པོར་ཅིག་ཕར་བྱེད་ཤོག་གསུངས་པ་རེད་ད། ད་སེ་འབྲས་འདུག་བ་ཡིན་ནའི་འདྲ་ཅིག་འདུག་ག་བ་ཅིག་ད། འབྲི་གུང་ན་འདུག་བ་ཡིན་ནའི་འདྲ་བླ་མ་རྩ་ཆེན་པོ་ག་ཚད་རྩ་ཆེན་པོ་ཟེར་ན་འོ་ད་འཇིག་རྟེན་ཆོས་བརྒྱད་བློས་བཏང་མཁན་དེ་རེད། འཇིག་རྟེན་ཆོས་བརྒྱད་བློས་བཏང་མཁན་བྱུང་ན་ནི་བླ་མ་རྩ་ཆེན་པོ་ད་སྐུ་ཡོན་ཡོད་མདོག་རྟོགས་པ་ཡོད་མདོག་ཡག་པོ་ཞེ་པོ་ཆགས་འགྲོ་གི་རེད། གྲྭ་པའི་ནང་ལ་ཡིན་ནའི་ལས་འཇིག་རྟེན་ཆོས་བརྒྱད་བློས་བཏང་ཡ་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་རེད་བ། ཁྱིམ་པ་མི་ནག་ནང་ལ་ཡིན་ནའི་ལས་འཇིག་རྟེན་ཆོས་བརྒྱད་བློས་བཏང་ཡ་དེ་ད་དེ་ནང་ནས་མཚན་སྙན་གྲགས་བློས་བཏང་ཡ་དེ་དཔེ་ཁག་པོ་རེད། དཔེར་ན་རབ་བྱུང་པ་ཚོའི་ནང་ལ་ཡིན་ན་ལྟོ་གོས་ལ་གྱོང་སྟེར་ཡ་དེ་ཏོག་ཙམ་ལས་སླ་གི་རེད། སྟེར་ཐུབ་ཀྱི་རེད། ད་མཚན་སྙན་གྲགས་ལ་གྱོང་སྟེར་བྱས་ཨ་ནི་དཔེ་བསམ་བློ་མ་བཏང་པ་སྡོད་ཡ་དེ་ཁག་པོ་ཞེ་པོ་ཞིག་ད་ཅིག་དངོས་གནས་དཔེ་རབ་བྱུང་པ་ཚོ་ལ་ཡང་མཚན་སྙན་གྲགས་ཀྱི་ཅིག་ད་གནོད་པ་སྐྱེལ་སྐྱེལ་ནང་བཞིན་སུ་གཅིག་གིས་སྐྱེལ་ཐུབ་ཀྱི་ཡོད། མཚན་སྙན་གྲགས་ཀྱི་དོན་དག་ལ་དཀའ་ལས་ཞེ་པོ་ཅིག་རྒྱབ་དགོས་རེད་པ། ཨ་ནི་དཔེ་ཅིག་ཐོབ་ཡ་ད་ལྟོ་གོས་ཐོབ་ཡ་ད་མིང་རག་ཡ་ད་དེ་འདྲའི་དོན་དག་ལ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ཨ་ནི་ཅིག་ཡོང་གི་འདུག་བ། བྱས་ཙང་ད་འཇིག་རྟེན་ཆོས་བརྒྱད་ཟེར་དེ་ཡག་པོ་ཡོད་མ་རེད་གསུངས་པ་ད། ད་འདི་གའི་ཕར་མགོ་སྙོམས་ཤིག་ཤོག་གསུངས་པ་རེད། ལྟ་དུས་གཅིག་གྱུར་ཕར་ལྟོས་ཤོག་ཟེར་གྱི་ཡོད་ད། ཁྱོད་ཀྱིས་བྲམ་ཟེ་དགེ་སློང་ལྷ་དང་ནི། མགྲོན་དང་ཡབ་ཡུམ་དག་དང་བཙུན་མོ་དང་། ཁོང་གི་སླད་དུའང་སྡིག་པ་མི་བགྱིད་དེ། དམྱལ་བ་རྣམས་ནི་རྣམ་སྨིན་ནོད་ཀྱིས་དགའ་མ་བྱེད། ད་ཕ་མའི་ཆེད་དུ་སྡིག་པ་བྱེད་རྒྱུ་ཡོད་མ་རེད། སོ་སོའི་བཟའ་ཟླ་དང་བུ་ཕྲུག་ལ་སོགས་པ་དེ་དག་གི་ཆེད་དུ་སྡིག་པ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ང་ཚོ་ད་ག་ཡིན་པ། དཔེར་ན་སྤུ་གུ་དེ་གའི་ལོ་གསར་ལ་ཡ་ཅིག་ལྟོ་ཟ་ཡག་ཅིག་དང་ཅིག་ཤ་ཅིག་དང་དེ་འདྲ་ཟ་ཡག་གི་ཆེད་དུ་པ་ཕ་དང་དེ་ཚོ་ཨ་མ་དང་ཚོ་ཕར་ཚུར་གྲོས་བསྡུར་བྱས་བྱས་གཡག་བསད་པ་རེད་ད། གཡག་བསད་པའི་སྡིག་པ་དེ་སུ་ཡོད་ཟེར་ན་ཕ་མ་གཉིས་ལ་ཡོད་རེད། ཕ་མ་གཉིས་པོ་དེ་གཡག་བསད་པའི་སྡིག་པའི་སྐྱེ་བ་ཕྱི་མ་དེ་དམྱལ་བ་ལ་འགྲོ་རྒྱུ་རེད། དེ་ཆོ་ཅང་མི་ནུ། སྤུ་གུའི་དོན་དག་ལ་འོ་དེ་འདྲས་ཀྱི་སོ་སོ་ཕ་གིར་ཅིག་ད་ཆུ་ལུད་བཅོམ་ཡག་གི་ལས་ཀ་སུ་ནས་རྩ་བ་ཉིད་ནས་མ་བྱེད་ཟེར་གི། ད་སུའི་ཆེད་དུ་ཡིན་ན་ཡང་སྡིག་ལས་རྩ་བ་ཉིད་ནས་མ་བྱེད་བྱས་ནས། འོ་ད་འདི་གསུང་གོ་ད། བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་ཅིག་གི་དོན་དག་ལ་ཡིན་ན་ཡང་འདྲ། སུའི་ཆེད་དུ་ཡིན་ན་ཡང་སྡིག་ལས་མ་བྱེད། སྡིག་པ་དེ་ཁ་ཐུག་དེ་གང་ཡང་མེད་པའི་བཟོ་ཅིག་རེད་དེ། གང་འཚམ་ཅིག་ནས་འབྲས་བུ་སྨིན་ཡོང་དུས་ཨ་ནི་ཡིན་ན་རྒྱུ་ནི་དཔེ། ད་མོ་བརྒྱབ་ན་ཨེ་དྲག་ལྷ་ཞུས་ན་ཨེ་དྲག་དེ་ནས་ཁག་པོ་ཞེ་པོ་ཅིག་ང་ཚོ་རྒྱུས་ཡོད་ཡིན་པ། ན་ཚ་ཅིག་དང་ཆག་སྒོ་ཅིག་ཕོག་ཡོང་པའི་ཁ་ཐུག་དེ། དེ་ནས་ཡར་རྒྱུག་ན་ཨེ་དྲག་ནུབ་ལ་རྒྱུག་ན་ཨེ་དྲག་ཤར་ལ་རྒྱུག་ན་ཨེ་དྲག་དེ་ནས་ཞབས་བརྟན་བཤད་ན་ཨེ་དྲག་སྨན་ཁང་བསྟེན་ན་ཨེ་དྲག་ག་རེ་བྱེད་དགོས་ན་བསམ་སར་ཞིག་ཨ་ནི་དཔེ་རྒྱུ་ནི་ཞེ་པོ་ཅིག་དཔེ་ཅིག་ད་དཀའ་ངལ་ཅིག་སྒང་ལ་སྡོད་དགོས་པ་ཅིག་ཡོང་གི་འདུག་འོང་། བྱས་ཙང་སྡིག་པ་དང་པོ་ནས་མ་བྱེད་གསུང་གི་ཡོད་རེད་ད། ད་འདི་གསལ་པོ་ཞིག་འདུག་འོང་དུས་ཨ། སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། དེ་ཡི་མོད་ལ་མཚོན་བཞིན་མི་གཅོད་ཀྱང་། ད་སྡིག་པ་སྤྱད་བཞིན་སྤྱོད་བྱེད་ཡིན་ན་ཁ་ཐུག་དེ། མཚོན་ནང་བཞིན་བྱས་ནས་ཁྱོད་རང་རྐང་པ་འབར་ལག་པ་འབར་དེ་འདྲ་བྱེད་ཀྱི་མ་རེད། ཁ་ཐུག་དེ་སུ་གཅིག་གིས་དེ་འདྲ་བྱེད་མྱོང་ཡོད་མ་རེད། དཔེར་ན་ངས་དེ་རིང་འདི་ནས་མར་མི་གཞན་པ་ཅིག་ལ་ཕར་མིང་འདོགས་བཏགས་བཞག་པ་ཡིན་ན། ད་མིང་འདོགས་བཏགས་ན་སྡིག་པ་རེད་བ། རེད་དེ་ཁ་ཐུག་དེ་ང་ནང་མི་མི་ག་གེ་ང་ན་གི་མ་ང་ཚ་གི་མ་ག་གེ་བྱེད་ཀྱི་མ་རེད། ད་ཡིན་ནའི་གཅིག་ཕར་ཕྱིན་གཉིས་ཕྱིན་འདུག་བྱས་འདུག་འདི་འཕྲོ་བརླག་འགྲོ་ཡ་ཅི་ཡོད་མ་རེད། ད་ང་ཚོ་འདི་ཡིན་ཟེར་གྱི་ཡོད། ད་སྡིག་པ་བསགས་ཟེར་དེ། དཔེར་ན་འདི་ལག་པ་འདི་ནང་ལ་ཡ་དཔེར་ན་ང་ཚོ་སྒོག་པའི་སོ་ཞིག་བླུགས་པ་ཡིན་ན། སྒོག་པ་དང་དྲི་མ་ཚ་པོ་ཞིག་ད་སྒོག་པ་ཞིག་བླུགས་པ་ཆ་བཞག་ད། ད་སྒོག་པ་ཁོ་རང་འདུག་སེ་ཕར་འཁྱེར་པ་ཡིན་ན་ཁོའི་དྲི་མ་དེ་འདི་ལག་པ་ལ་དེ་འཇགས་བསྡད་ཀྱི་འདུག་ག་ད་ག་ནང་བཞིན་ངས་མི་གཅིག་ལ་མིང་འདོགས་བཏགས་པ་ཡིན་ན། མིང་འདོགས་བཏགས་ཡག་གི་ཚིག་དེ་གས་དང་ཁོང་ཁྲོ་དང་དེ་གས་ཁ་ཐུག་དེ་ཡལ་འགྲོ་གི་རེད། ད་ཁོ་སྒོག་པའི་དྲི་མ་བསྡད་པ་ནང་བཞིན་བྱས་ནས་ཁོའི་བག་ཆགས་དང་ལས་དེ་འོ་འདུག་སེ་མར་བསགས། ལས་བསགས་བསགས་དེ་འོ་འདུག་སེ་ད་དེ་གས་དེ་ཕར་འཇགས་བསྡད་བྱས། སྐྱེ་བ་ཕྱི་མ་དེ་ཨ་ནི་ཁོས་ད་སྡུག་པོ་དེ་ཡོང་གི་རེད། ལས་དེ་ཨ་ནི་ཁོ་ལས་བསགས་བྱས་སྡུག་པོ་དེ་ཡོད་རེད། འོ་འདུག་སེ་རེད་བ། བསྐལ་པ་བརྒྱ་ཕྲག་མང་པོ་ཕྱིན་དུས་ཀྱང་དེ་ནས་ནི་ལས་འཕྲོ་བརླག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། རྒྱུ་ནི་འཕྲོ་བརླག་འགྲོ་ཡ་ཡོད་མ་རེད། རྗེས་འཕྲོ་བརླག་འགྲོ་གི་མ་རེད་གསུངས་པ། ད་སོ་སོས་བཤགས་སྡོམ་འདྲ་བྱས། ལྟུང་བཤགས་འདྲ་བསགས། ཨ་ནི་ཅིག་ཏུ་མ་ནི་དམིགས་བརྩེ་མ་རེ་བསྐུར་ར་བཞག་འདུག་བྱས་བྱས་བཤགས་སྡོམ་བྱེད་ཐུབ་པ་ནི་འཕྲོ་བརླག་འགྲོ་གི་རེད་མ་གཏོགས། རྣམ་སྨིན་ཉོན་མོངས་ཀྱི་བྱུང་གི་རེད་མ་གཏོགས། ད་འདུག་བསྡད་བཞིན་ལས་ལ་འཕྲོ་བརླག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ད་འཕྲོ་བརླག་འགྲོ་གི་མ་རེད། ད་ཁ་ཐུག་བསྡད་དེ་ཅིག་རྣམ་སྨིན་སྨིན་བྱས་དེ་བྱེད་མཁན་ཅང་ཡོད་མ་རེད། ཨ་ནི་ད་གང་ཚོད་ཅིག་ནས་འབྲས་བུ་སྨིན་ཡོང་གི་རེད། ད་དེ་ང་ཚོ་རྒྱུས་ཡིན་པ་དེ་ཉིད་ངས་ཞུས་ཡིན་པ། དཔེར་ན་རྐུན་མ་ཅིག་བརྐུས་པ་ཡིན་ནའི་ལས་ཁ་ཐུག་དེ་ཁ་སུའི་སྐྱིད་པོ་འདུག་ག་དཔེར་ན་རྐུན་མ་5000་དེ་ཅིག་རྐུ་མཁན་ཡིན་ན་ཁ་སུའི་སྐྱིད་པོ་ཞེ་དྲག་རེད། གོས་ལོག་ཉོས་མ་ཟ་ཁང་ཟས་སྐྱིད་པོ་ཞེ་དྲག་ཉོ་བྱས་ཀྱང་སྐྱིད་པོ་ཞེ་དྲག་ཅིག་ཡོད་རེད། ཁ་སུའི་བསམ་བློ་བཏང་ན། ད་ཕུགས་ལ་ཕར་བསམ་བློ་བཏང་མཁན་ཡིན་ན་གང་འཚམ་ཅིག་ནས་བཟོ་རེ་བཙལ་བྱས་ཨ་བཙོན་ཁང་ལ་འགྲོ་རྒྱུ་བྱས། ཨ་ནི་ཁྱིམ་ཚང་ལ་བརྡབ་གསིག་གཏོང་རྒྱུ། སོ་སོ་མ་སྐྱིད་པ་བཟོ་རྒྱུ། ལུང་པའི་ནང་ནས་མཐོང་ཆགས་རྒྱུ། ད་དེ་རྐུན་མ་ལྟ་ཕྱིན་ཨ་གང་འཚམ་ཅིག་ནས་མི་ཕར་ལྟོ་གོས་རྐུ་བྱས་དེ་ཕྱིན་ཡང་རྐུན་མ་ཡོང་གི་ཕྱིན་དེ་འདྲ་ལབ་ཡག་སུ་འདྲ། ད་དེ་རྐུན་མ་རྐུ་དགོས་དེ་ལག་པ་གཙང་མ་ཡོད་མ་ལྟ་ཕྱིན་ཨ་ནི་མཐོང་ལབ་རྒྱུ་གང་ག་ཡོང་གི་འདུག་གོ། དེ་ཕུགས་ཀྱི་སྐྱོན་རེད་བ། ཁ་སུའི་སྐྱིད་པོ་འདུག་གོ། ཨ་གང་དུ་དུག་ཅིག་ཟས་བཤད་པ་ནི་ལས་ཁ་སུའི་སྐྱིད་པོ་ཞེ་དྲག་ཡོད་རེད་བ། མངར་མོ་དང་ཞིམ་པོ་དེ་ཡག་པོ་ཞེ་དྲག་འདུག་ག་ད་ཕུགས་ལ་དཔེར་ན་ཁོག་པའི་ནང་ལ་ན་ཚ་བཟོས་ཨ་ནི་ཤི་རྒྱུ་སོགས་འགྲོ་རྒྱུ་གང་ག་ཡོང་གི་འདུག་གོ། ཡག་པོ་མི་འདུག་གོ། བྱས་ཙང་། ཕྲན་གཅིག་པོ་གཅིག་ལ་བསམ་བློ་བཏང་ནས་ཕུགས་ལ་གནོད་ཡག་གི་ལས་ཀ་སུ་ནས་རྩ་བ་ཉིད་ནས་མ་བྱེད་གསུང་གི་ཡོད་རེད། ད་རྩ་བ་ཉིད་ནས་མ་བྱེད། ད་སྡིག་ལས་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ཕ་མའི་ཆེད་དུ་ཡིན་ན་ཡང་འདྲ། ཕྲུ་གུའི་ཆེད་དུ་ཡིན་ན་ཡང་འདྲ། ག་གི་ཆེད་དུ་ཡིན་ན་ཡང་ཨ་ནི་སྡིག་ལས་རྩ་བ་ཉིད་ནས་མ་བྱེད། ད་འདི་ཁྱད་མཚར་ཞིག་རེད། ང་རང་ཚོའི་པ་ཕ་ཨ་མ་ཟེར་ན་ཡང་འདྲ། སྤོ་བོ་རྨོ་མོ་ཟེར་ན་ཡང་འདྲ། རྒན་གོག་ཚོའི་པ་ཕ་ཨ་མ་དེ་གས་ཀྱིས་སྡིག་པ་ཧུར་ཐག་པ་ཐག་བསགས་བྱས། ད་ནི་ང་རང་ཚོའི་ཆེད་དུ་སྡིག་པ་ཧུར་ཐག་པ་ཐག་བསགས་བྱས། ད་ད་ལྟ་ཁོང་ཚོ་ག་པར་སྐྱེས་བསྡད་ཡོད་མེད་ང་ཚོས་ཤོད་ཐུབ་འདུག་གས། ཡག་པོ་ཅིག་ལ་སྐྱེས་བསྡད་སོང་ང་ཚོས་ལབ་ཐུབ་འདུག་གས། ཞབས་བརྟན་བྱས་པ་རེད། རྗེས་འཇུག་བྱས་པ་རེད། གང་ག་བྱས་པ་རེད་དེ། དངོས་གནས་དཔེ་མི་ལུས་ལེན་བསྡད་ཡོད། ཕོ་ལུས་ཐོབ་བསྡད་ཡོད། དམ་པའི་ཆོས་དང་མཇལ་བསྡད་ཡོད། གྲྭ་པ་རབ་བྱུང་ཆགས་བསྡད་ཡོད། དེ་འདྲས་ང་ཚོས་ལབ་ཐུབ་ཡ་ཁག་པོ་རེད་དོ། ཚོད་ཚོད་ཚོད་ད། ཧ་ལམ་ཅིག་ང་ཚོས་ཚོད་དཔག་རེ་བྱས་པ་ཡིན་ན་ཧ་ལམ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ལ་ཕར་ཐག་ཉེ་ཉེ་ཉེ་རེད། མུན་པ་སྟོབས་ནག་ད་ག་རེ་མི་ཅིག་བརྒྱབ་པ་རེད། སྲོག་ཆགས་ད་ག་རེ་མི་ཅིག་བསད་པ་རེད། གྲོང་པ་ཡས་མས་བར་མཚམས་ལ་ཡ་ཅིག་ཆགས་སྡང་ཞེན་སྡང་ད་ག་རེ་མི་ཅིག་བྱས་པ་རེད། དེ་འདྲས་ཅིག་གི་མི་ལུས་ཐོབ་ཀྱི་རེད་ཟེར་སྟབས་བདེ་པོ་དེ་ག་ཚོད་ཡོད་རེད་པས། ཡག་པོ་མི་འདུག་ད་ང་རང་ཚོའི་པ་ཕ་ཨ་མ་དེ་ཚོ་ང་ཚོའི་དོན་དག་ལ་སྡིག་པ་ད་ག་རེ་མི་བསགས། ད་ང་ཚོའི་བུ་ཕྲུག་ཚོའི་དོན་དག་ལ་སྡིག་པ་ད་ག་རེ་མི་བསགས། གཞུག་གུ་གཞུག་གུ་ཡོང་མཁན་དེ་གས་ཀྱི་དོན་དག་ལ་སྔ་མ་སྔ་མ་དེ་གས་སྡིག་པ་བསགས། སྔ་མ་སྔ་མ་དེ་གས་དམྱལ་བ་ལ་ཕྱིན། ཨ་ནི་དེ་འདྲས་ཅིག་སྐོར་རྒྱབ་བྱས་སྡོད་ཡ་ཅིག་ཆགས་འདུག་སྡིག་པའི་འབྲས་བུ་དེ་ལ་ཡ་དམྱལ་བ་དེ་ཡི་དྭགས་དེ་དེ་ཚོ་ལ་ཕར་སྐྱེས་ཕྱིན། ཡག་པོ་ཁྱོན་ནས་མི་འདུག་ད་ཕན་ཐོགས་རེ་ཞིག་ཡོད་རོགས་བྱས་ན་ད་ཅིག་རེད་དེ་ཕན་ཐོགས་མི་འདུག་ཨ་ནི་སྤུ་གུ་ལ་ཞེ་པོ་ཞེ་པོ་ཕན་ནི་ཕན་ཐོགས་ས་ཁེལ་མི་འདུག་ག་ང་ཚོ་ཁ་སང་སྔོན་མ་ཞུས་ཟིན་པ། དཔེར་ན་སྤུ་གུ་དཔེ་ནང་ལ་ཤ་ཚ་པོ་ཅིག་ལས་ཀ་རྒོད་པོ་དེ་འདྲ་བྱས་ན་ད་འདི་གཞུག་གུ་དཔེ་ནང་སེམས་ཉིད་ཡིན་ད་ས་ཅིག་འདུག་བྱས་ནས་ཉ་སྤུ་གུ་ཁོ་རང་དགོན་པ་དང་དེ་འདྲའི་སུ་ཅིག་ལ་ཕར་འགྲོ་མ་ཐུབ་བྱས་ཁོ་རང་དེ་ཐིམ། ཕ་མ་ཐིམ་བསྡད་པའི་སྒང་སྤུ་གུ་དེ་དེ་ཐིམ། སྤུ་གུ་རང་གིས་ཡིན་པ་རེད་བསམ། པ་ཕ་ང་མཐོང་ཞེ་པོ་ཅིག་ཡོད་ད། ང་དཔེ་པ་ཕ་དཔེ་ཆ་འཇོག་ཞེ་པོ་བྱེད་ཀྱི་ད། ཅི་ཆོག་ཁོང་ཚོ་ལས་ང་ཞེ་པོ་ཡོད་ད་བསམ་ས་ཅིག་དྲན། ད་ཁོ་དཔེ་བོད་ཐོག་རེད་རྒྱུ་ནི་ཧ་གོ་གི་ཡོད་མ་རེད་ཅེ། འོ་དེ་སོང་ཙང་ཨ་ནི་ཕ་ཡུལ་མདུན་གྱི་བཙོན་ར་དང་ཕ་མ་མདུན་གྱི་ཇག་པ་ཟེར་དེ་འོ་འདུག་སེ་རེད་པ། བྱས་ཙང་ད་སྡིག་པ་མ་བྱེད་ཟེར། ད་ང་ཚོ་དཔེ་རྙོག་ཚ་པོ་འདུག་ཁོང་ཁྱིམ་པ་མི་ནག་ས་དེ་དངོས་གནས་རྙོག་དྲ་རེད་འདུག་དེ་ནང་ལ་ཡ་ཞིང་པ། དཔེ་རྙོག་དྲ་རེད། ད་མ་བྱས་པ་ནི་ཁག་པོ་རེད་པ། ད་འདུག་སྡོད་ཤེས་ཁོ་རང་ཡོད་མ་རེད་པ། ལས་ཀ་དེ་འདྲ་ཅིག་སྒང་ལ་མ་ཕྱིན་པ། ད་ཕྱིན་ནི་ནི་དེ་དཔེ་ཆ་ན་ད་ཆོས་ད་འདུག་བསྟན་འདི་ད་དཔེ་རྒྱབ་འགལ་རྐྱང་རྐྱང་ཅིག་མ་གཏོགས་དཔེ་ཁ་ཐུག་རྒྱབ་བྱས་དཔེ་མཐུན་དུ་འཇུག་རྡོག་པོ་གཅིག་བསྟན་ཡ་ཡོད། ག་རེ་བཤད་ནས་ལས་འོ་ད་དེའི་ནོར་ཤག་སོང་། ཡང་དེའི་གཞུག་གུ་དེ་དོན་དག་དེ་མིན་པ་ཤེས་སོང་། འོ་ད་དེའི་ནོར་ཤག་སོང་ཞེས་མ་གཏོགས་འདི་འགྲིག་ཤག་སོང་ས་ཧ་ལམ་བསྟན་ཡ་ཡོད་མ་རེད། ད་ང་རང་ཚོའི་ཞལ་ཤེས་ཡོད་ཀྱི་ལ་ཡ། འབྲས་བུ་ད་ནས་དུ་དེ་ཡི་མོད་ལ་མཚོན་ཞིང་མི་འཇུ་ཀྱང་ཅིག་ཁ་ཐུག་དེ་དེ་ཁྱེད་རྣམ་སྨིན་སྨིན་གྱི་མ་རེད་གསུངས་པ། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར། ད་ཤི་ཁ་ལ་ཁ་ལ་ཨ་ནི་སྡིག་པའི་འབྲས་བུ་ཆ་ཚང་སྨིན་ཡོང་གི་རེད་ད། ད་ང་ཚོ་ལྷས་བྱིན་ཟེར་མཁན་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྤུན་ཀྱག་རེད། ཨ་ཁུའི་བུ་རེད། དང་པོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་འགྲན་ཟླ་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་དཔེ་ཞེ་པོ་ཅིག་དེ་བྱས་བྱས། གཞུག་གུ་ལ་ཁོ་གྲོངས་ཁ་ལ་མ་ལ་ཡ་ད་དང་པོ་སྟོན་པས་དམྱལ་བ་ཡོད་རེད་ཡི་དྭགས་ཡོད་རེད་ཟེར་དུས་ཁོ་ཡིད་རྒྱུན་ནས་ཆེས་ཀྱི་མི་འདུག་ག། གཞུག་གུ་ལ་ད་དེ་གས་ལ་དཔེ་ཡིད་ཆེས་དེ་མ་སོང་ནས་གཙང་མ་རྙེད་ནས་ད་ཁོ་མ་ཤི་ཁོ་ནས་དམྱལ་བའི་སྡུག་བསྔལ་དེ་གི་ལུས་ཐོག་ཏུ་མྱོང་གི་ཡོད་ད། ཀུན་དགའ་བོ་འདུག་སེ་མར་བཞུགས་བསྡད་པའི་ཁུལ་དུ་ཀུན་དགའ་བོ་ཟེར་དེ་སྟོན་པའི་ཉེ་གནས་པའི་མཆོག་ཏུ་གྱུར་པ་དེ་ཡིན་པ། དེ་བཞུགས་བསྡད་པའི་ཁུལ་དུ་སླེབས་དུས་ལྷས་བྱིན་དཔེ་རྒྱག་གི་རྒྱག་གི་ཡོད་ད། དཔེ་ཀུན་དགའ་བོ་རབ་ཏུ་ཚའོ་ཞེས་ད་ང་ཚོ་བྱས་ན་ཡི་གེ་འདུག་ཨ་ཚ་བྱས་ནས་དཔེ་ད་ག་ཅིག་རུ་ཟེར་ན་མེ་ཁོ་རའི་ནང་ལ་དངོས་སུ་དཔེ་བཙུགས་ཀྱི་ཡོད་པའི་དེ་འདྲས་ཀྱི་ཚ་སྣང་དེ་གི་ཆ་ཚང་སླེབས་བསྡད་ཀྱི་ཡོད་རེད། རྒྱང་དུ་རྒན་གོག་དེ་འདྲས་ཁ་ཅིག་གིས་མཐོང་ཡོད་འགྲོ། ཁ་ཅིག་གིས་མཐོང་ཡོད་ཀྱི་མ་རེད། གཅིག་ནས་ནི་ཡང་ལོ་གཞོན་པ་དེ་འདྲས་ཀྱིས་མཐོང་ཡོད་འགྲོ། རྒན་གོག་ཁ་ཅིག་འགྲོ་གོ་ལ་མ་ལ་ཞེད་སྣང་དངངས་སྐྲག་ཞེ་པོ་ཞིག་བྱས་འགྲོ་མཁན་དེ་འདྲས་འདུག་ག། འོ་དེ་ཡག་པོ་ཅིག་མ་རེད། ཡག་པོ་ཅིག་ལ་སྐྱེ་ཡག་རྟགས་བསྟན་གྱི་ཡོད་མ་རེད། ད་སྡུག་ཅག་ཞེ་པོ་ཅིག་ལ་སྐྱེ་འགྲོ་ཡག་རྟགས་བསྟན་གྱི་ཡོད་རེད་ད། ཁ་ཤས་འགྲོ་གོ་ལ་མ་ལ་ཡ་ང་འཁྱག་གི་ཟེར་མཁན་འདྲ་འདུག་ག་ཚད་དཔེ་ཅིག་མང་པོ་ཡོད་ནའི་ལས་ང་འཁྱག་གི་ཟེར་ནས། འོ་དེ་གཞུག་གུ་དེ་ག་པར་སྐྱེ་ཡག་རྟགས་བསྟན་གྱི་ཡོད་ཟེར་ན་ཚ་དམྱལ་ལ་སྐྱེ་ཡག་རྟགས་བསྟན་གྱི་ཡོད་རེད། དམྱལ་བ་ཚ་དམྱལ། འོ་དེ་སྐྱེ་འགྲོ་ཡག་རྟགས་བསྟན་གྱི་ཡོད་རེད། ད་ཁ་ཤས་དཔེ་ཡར་ག་ཚད་དཔེ་སྐྱོར་བརྒྱབ་ནའི་ལས་ང་མར་ཟག་འགྲོ་གི་ཟེར་མཁན་འདྲ་འདུག་ཡར་སྐྱོར་དེ་དཔེ་ད་མི་གཉིས་གསུམ་གྱིས་དཔེ་ཡར་སྐྱོར་དཔེ་ཙོག་ཙོག་བྱས་དཔེ་ཡར་གནས་སུ་ཡར་སྐྱོར་བྱས་དེ་བྱས་ནའི་ལས་ང་མར་ཟག་འགྲོ་གི་ང་ཡར་སྐྱོར་དེ་ཟེར་མཁན་འདྲ། འོ་ད་དེ་དཔེ་དམྱལ་བ་རྡོ་རྗེ་མཐིལ་ལ་ཕར་ཟག་འགྲོ་ཡག་གི། ད་རྟགས་མཚན་མ་གང་གོ་ད་འདི་ཟེར་གྱི་འདུག་ཁ་ཐུག་དེ་དེ་སྡིག་པའི་འབྲས་བུ་དེ་ཡི་ཕྱིར་ནི་ཟེར་ཡ་ཅང་མ་དེ་ཤི་ཁ་ལ་ཁ་དེ་གང་ག་བསྟན་ཡོང་གི་རེད་གསུངས་པ། རྟགས་མཚན་མ་གང་ག་བསྟན་ཡོང་གི་རེད། རྟགས་མཚན་ངན་པ་གང་ག་འོ་དེ་རེད། ཆ་ཚང་བསྟན་ཡོང་གི་རེད། ད་འདི་འདྲས་བྱུང་སོང་ང་། འདི་འདྲས་མང་པོ་བྱུང་སོང་། ད་མི་ཡག་པོ་ཞེ་པོ་ཅིག་དཔེ་དུས་ཚོད་པུ་རུ་ལ་ཆོས་ཡོད་ནས་ཅང་དཔེ་དངོས་གནས་དཔེ་དད་པ་དག་སྣང་ཅན་མ་ཎི་དམིགས་བརྩེ་མ་བསགས་ཡག་པོ་ཞིག་འགྲོ་མཁན་ཡང་ཤི་ཁ་ལ་ཁ་ལ་ཡ་ཐག་ཆོད་བྱས་འགྲོ་མཁན་འདྲ་རེད། ཤི་ཁ་ལ་ཁ་ལ་ཡ་ད་ང་སེམས་ཁྲལ་རྒྱུན་ནས་མ་རྒྱག་ང་འདུག་བལྟས་ཆུ་ད་ང་ར་གོས་ལོག་དཀར་རྐྱང་ཅིག་གོན་བྱས་ཨ་ནི་སྤྲིན་པ་དཀར་པོ་ཅིག་སྒང་ལ་བསྡད་བྱས་ཨ་ནི་ནམ་མཁའི་མཐོངས་ལ་ཡ་འདུག་སེ་འཕུར་སྤྲུལ་པའི་དེ་འདྲས་དེ་འདྲས་ཀྱི་སྣང་བ་བསྟན་ཀྱང་ཤར་ངོས་ཟིན་དེ་འདྲས་ཨ་མ་ལགས་འདྲས་དང་པཱ་ལགས་འདྲས་ཡོད་ད། དུས་ཚོད་པུ་རུ་ལུ་དཔེ་མ་ཎི་དམིགས་བརྩེ་མ་དང་ཕྱག་དང་ཚོ་ཡར་དེ་ཀུན་བཟང་ཁ་འདོན་ཡག་པོ་བྱས་དེ་འདྲས་ཀྱི་རྣམ་སྨིན་གྱི་དབང་གིས། ད་ཁ་ཤས་ནི་དཔེ་སྡུག་ཅག་ཞེ་པོ་ཅིག་དཔེ་དེ་འདྲས་བྱས་དུས་ཉིན་འདྲས་ཡོང་གི་ཡོད་རེད་པ། རི་དྭགས་རྒྱག་མཁན་དེ་འདྲས་ཁ་ཅིག་ལ་འོ་དེ་འདྲས་ཡོང་གི་ཡོད་རེད། ད་ཁོ་དུས་ཚོད་པུ་རུ་ལ་ཡ་སེམས་ཅན་མང་པོ་ལ་དཔེ་དངངས་སྐྲག་བཟོས་དཔེ་མེ་མདའ་འཁྱེར་དེ་དཔེ་བསད་དེ་འདྲས་དངངས་སྐྲག་བསམ་ན་ཛ་དྲག་བཟོས་དངངས་སྐྲག་བཟོས་ཞེད་སྣང་སྐུལ་དེ་འདྲས་བྱས་དང་ཨ་ནི་ཁོ་ཤི་ཁ་ལ་ཁ་ལ་ཡ་འདི་ཕར་ཉེས་དེ་ང་རྡུང་གི་ཟེར་མཁན་འདྲས་འདུག་འདི་ང་རྡུང་ག་ཡོང་གི་འདི་ང་སོ་རྒྱག་གི་ཟེར་མཁན་འདྲས། རོགས་པ་དེ་གས་ཞེ་ཙག་ཙག་བཟོས་ནས་སུ་གང་ཕར་ལྟ་དུས་ནི་སུ་གང་ཡོད་མ་རེད། ད་ཁོ་རང་ལ་དངོས་གནས་ཆ་སྣང་དེ་གས་ད་སྡུག་བསྔལ་དེ་གས་ཆ་ཚང་མྱོང་གི་ཡོད་རེད་ད། དམྱལ་བ་སུ་འོ་འདུག་སེ་རེད། དམྱལ་བ་ཡི་དྭགས། ད་དེའི་གྲས་ཀ་ཡག་པོ་རྒྱུན་ནས་ཡོད་མ་རེད། དཔེ་སྡུག་ཅག་ཞེ་པོ་ཅིག་ལ་འགྲོ་ཡག་གི་ད་བསྟན་ཡོང་གི་རེད། ད་ང་ཚོ་གཟབ་གཟབ་བྱེད་དགོས་ད། ཨ་ནི་ན་ཚ་འདྲ་ད་ཁྱིམ་ཚང་ནང་ལ་ཆག་སྒོ་དེ་འདྲ་ཤུགས་ཆེན་པོ་ལེན་ཡོང་དུས་ཡ་ད་ངས་ཅིག་མི་ལ་བསམ་ནག་སྐྱེལ་ཡ་ད་ཅིག་དོ་དཀྲུག་ཤིང་རྒྱག་ཡ་ད་ཅིག་དོ་དོ་ཚོ་དཔེ་ཆོས་བྱེད་ཡ་ད་དེ་འདྲའི་ཐོག་ལ་ཉུང་འགྲོ་གི་ཡོད་ས་རེད། ད་དེ་དངོས་གནས་བྱེད་རྒྱུ་ཡོད་ས་མ་རེད་བསམ་དེ་འདྲའི་ཚུལ་དེ་བྱེད་དགོས་མ་གཏོགས་ཅིག་ཆག་སྒོ་བྱུང་སོང་དེ་ཁོས་བཟོས་སོང་དོ་ཆག་སྒོ་བྱུང་དེ་གཞན་པ་ཅིག་བཟོས་དེ་འདྲའི་ཟེར་གི་དེ་ནི་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་དེ་ག་འདི་ཚུལ་དྲན་དགོས་རེད། ཆག་སྒོ་ང་ཚོ་སུ་གཅིག་གིས་གཏོང་མཁན་ཡོད་མ་རེད་ད། ང་ཚོ་མོ་རྒྱག་དུས་ལྷས་གནོད་ཤག་ཀླུས་གནོད་ཤག་མང་པོ་ཞིག་ལབ་ཀྱི་རེད་དེ། དངོས་གནས་བྱས་ན་ལྷས་གནོད་པ་སྐྱེལ་མཁན་ཡོད་མ་རེད། ཀླུས་གནོད་པ་སྐྱེལ་མཁན་མ་རེད། སོ་སོ་རེད། སོ་སོའི་ལས་བསགས་ནས་སོ་སོས་མྱོང་དགོས་པ་རེད་ད། སོ་སོས་བཟོས་བཞིན་ཡོད་རེད། སུ་གཅིག་གིས་གནོད་པ་སྐྱེལ་མཁན་ཡོད་མ་རེད། དེ་ང་རང་ཚོ་བསམ་བློ་ད་ལྟོ་ཆས་གྲང་མོ་ཅིག་ཟས་པ་ཡིན་ན། ཉིན་གུང་ལྟོ་ཆས་གྲང་མོ་ཞིག་ཟས་ན་དགོང་དག་ཏོག་ཏོག་ཨ་ནི་རང་རྒྱབ་ཡོང་གི་འདུག་བ། མ་བདེ་བ་བཟོ་གི་འདུག་ག། འདི་མོ་རྒྱབ་ཅིག་ཀླུས་གནོད་པ་རེད་ཟེར་གི་དེ་ནི་སྐྱག་རྫུན་དེ་ཉིན་གུང་དེ་ལྟོ་གྲང་མོ་ཟ་གི་དེ་ཙང་འོ་དེ་བཟོས་པ་རེད་བ། དེ་ང་ཚོ་དེ་ཧ་གོ་ཐོན་སའི་བཟོ་ཞིག་བྱ་རྒྱུ་འདུག་ག། ད་ཁ་ཐུག་དེ་དེ་བཟོ་མཁན་ཅང་ཡོད་མ་རེད། ལས་ཀྱི་འབྲས་བུ་སྨིན་ཡིན་དུས་ཁག་པོ་ཞེ་པོ་ཅིག་བཟོ་གི་ད། ད་དེ་འདྲའི་རང་ད་ག་འདྲ་ཡིན་ན་བསམ་བསམ་འདྲ། ད་ཡང་ཡག་པོ་བྱས་པ་ཡིན་ན། སོ་སོས་དཔེ་ཆོས་དཔེ་ཡག་པོ་བྱས། དཔེ་ཁ་འདོན་ཡག་པོ་བྱས། དད་པ་དག་སྣང་ཕུན་སུམ་ཚོགས་པོ་བྱས། ཉམ་ཆུང་བྱས་ཡག་པོ་བྱས་བསྡད་པ་ཡིན་ན། ཡང་ལམ་འགྲོ་གཅིག་རྒྱུགས་ཤོར་དུས་དངོས་གནས་དཔེ་དེ་འདྲའི་རང་ད་ག་འདྲ་ཡིན་ན། ད་དངོས་གནས་སོ་སོ་སོ་དོགས་པ་ཟ་འདྲ། ད་དེ་ཤ་ལམ་འགྲོ་དཔེ་རྒྱུགས་དེ་ཞིག་ཁུར་འགྲོ་གི་འདུག་ད་རེ་ཞིག་མེད་འགྲོ་བསམ། སོ་སོ་སོ་དཔེ་ཡང་དོགས་པ་ཟ་རྒྱུ་རེད། ད་དེ་འདྲའི་རང་ད་ལམ་འགྲོ་ཡག་པོ་དེ་འདྲ་ག་འདྲ་ཅིག་ན་བསམ་བསམ་འདྲ། དཔེར་ན་ལྷ་སའི་སོ་དང་འདྲ་ཁ་ཅིག་ལ་ཡང་དོན་དག་རེ་སྒྲུབ་ག་ཕྱིན་མེད་ན་སོ་སོས་ཕར་རྩད་གཅོད་ཡག་གི་མི་དེ་ཚུར་བཅུག་དེ་ཅིག་ད་དེ་དོན་དག་ཁག་པོ་ཞེ་པོ་དེ་འདྲ་དཔེ་ལས་སླ་པོ་ཞེ་པོ་ཅིག་ལ་སྒྲུབ་འགྲོ་ཡ་འདྲ། ཡ་མཚན་ད་ད་རེས་དེ་ཁྱད་མཚར་ཞེ་པོ་ཅིག་བྱུང་བསམ་བསམ་འདྲ། འོ་དེ་འདྲ་སྒྲུབ་རྒྱུ་རེད་ད། ད་ཆོས་མ་བྱས་པ་བྱས། དཔེ་དད་པ་དག་སྣང་མ་བྱས་པ་བྱས། ཁ་འདོན་མེད་པ་བྱས། ཕྱག་མཎྜལ་བསགས་དང་དེ་ཚོ་མ་བྱས་པ་བྱས། ཆང་འཐུང་རུ་ཞིག་བརྒྱབ། ཨ་ནི་ཉི་མ་འདུག་སེ་སྐྱེལ། ཨ་ནི་ཅིག་ར་གཅིག་མ་ཐང་ཁུ་ནས་གཅིག་བཟི། གཅིག་མ་ཐང་ཁུ་ནས་གཅིག་བཟི། ད་ལོའི་ལོར་དེ་ག་འདྲ་ཟླ་བ་ག་པར་སླེབས་ཡོད་མེད་དང་ཚེས་པ་ག་པར་སླེབས་ཡོད་མེད་ཞུ་ཡ་ཡོད་མ་རེད། ག་ཚད་རེད་ཟེར། ད་ག་འདྲ་ཡིན་ན་ཨོ་ཧོ་ས་ཆེ་ཨ་ཕ་གོ་ལ་རྒྱག་པ་ཞུ་ཤེས་ལེ་སོ་ཆེ་ཚོ་ཚོ་ཚོ་ལ་བསྡད། འོ་དེ་རེད་བ། འདྲ་བྱེད་རྒྱུ་མ་དངོས་གནས་བྱེད་རྒྱུ་མ་རེད། འདྲ་ཡག་པོ་ཡོད་མ་རེད་ད་དེ། རྒྱུན་ནས་ཡག་པོ་མ་ད་མི་རེད། ཆག་སྒོ་མ་བྱེད་ཅིག་དེ། མི་ངན་གོ་རེ་ན་ལྟ་ཤོག་བུ་ཆུང་ནང་བཞིན་བྱས་དེ་འདྲའི་སྐྱེ་གི་བལྟས་ནས་ཇིབ་སི་ཁེ་ཡོད་མ་རེད་བ། མི་ལུས་དེ་རིན་པོ་ཆེ་ད་ཅིག་མི་ལུས་སུ་དེ་ཏོག་ཙམ་ཡ་མ་འདྲ་ཙམ་ཅིག་དགོས་རེད་བ། ཡ་ལུས་དེ་མི་ལུས་རིན་པོ་ཆེ་ཟེར་གི་འདུག་གོ། མིང་ལ་རིན་པོ་ཆེ་བཏགས་ཡོང་གི་འདུག་གོ། ཏོག་ཙམ་ཅིག་དུད་འགྲོ་ལས་ཡ་ཅིག་ཁྱད་པར་དུ་འཕགས་པར་ཅིག་བཟང་ཙར་ཅིག་བྱེད་དགོས་ཀྱི་ཡོད་རེད་བ། འོ་དུ་སྡོད་ད་ཨ་ནི་ད་གཞུག་གུ་དེ་སྡིག་པའི་འབྲས་བུ་ཆ་ཚང་སྨིན་གྱི་རེད་གསུངས་པ། ད་ཆ་ཚང་སྨིན་གྱི་རེད། ང་ཚོ་བེད་སྤྱོད་གཏོང་མཁན་དེ་འདྲ་རེད་འདུག་གོ། ཁོ་དང་པོ་བརྡུངས་པའི་ཁ་ཐུག་ལ་ག་གེ་ཡང་སྐྱིད་པོ་ཞེ་པོ་ཅིག་རེད། ད་དུང་ཕར་པེ་ཙི་རེ་བརྡུངས་ཚུར་པེ་ཙི་བརྡུངས་བྱས་དཔེ་སྐྱིད་པོ་ཞེ་དྲག་རེད། གཞས་རེ་བྱས་བཏང་ཅིག་བྱས་བྱས་གང་འཚམ་ཅིག་ནས་མཆིན་པ་རུལ་ཤག་གློ་བ་རུལ་ཤག་འོ་འདུག་ཤག་ཡོང་གི་འདུག་འོ་དེ་དེ་གཞུག་གུ་དེ་འབྲས་བུ་བབས་སའི་ཁ་ཐུག་དེ་ང་ཚོའི་མི་གི་རུལ་རུལ་པོ་དང་ང་ཚོས་ཧ་མ་གོ་ར་ད། ཆང་འཐུང་རྒྱག་ཡིན་ད་དེ་ཚོ་གང་ག་དེ་འདྲ་རེད་འདུག་བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་བ། ད་དེ་མི་གི་གཅིག་དཔེ་སྣ་ཁུང་དུ་མ་སོང་ནས་ཕ་གིའི་མཛུབ་གུ་མ་བཙུགས་བར་དུ་ཅིག་ཁས་མ་ལེན་པའི་བཟོ་འདྲ་མ་བྱེད་ཡིན་ཟེར་ཡོད། ད་དང་པོ་ནས་ རིག་པ་སྒྲིམ་ཤོག་ད། དང་པོ་ནས་རིག་པ་སྒྲིམ་ཡག་དེ་གལ་ཆེན་པོ་རེད་གསུངས་པ། ང་ཚོ་བསམ་བློ་གཏོང་དང་། ཞིང་ཁར་ཅིག་ཕ་ནས་ཚུར་ཆུས་ཕར་ཅིག་ཕར་བསྣུབས་བྱས་ཆུས་ཕར་ཅིག་མེད་པ་བཟོས་འགྲོ་གི་འདུག་ན་རྐང་མགོ་ཡིན་ནའི་བཀག་དགོས་རེད་མ་གཏོགས་ཅིག་དེ་ནས་བཀག་བྱས་བསྡད་བཞག་ན་མི་ནས་ཆུ་ད་ག་རྒྱུག་དགོས་རེད་པ། དེ་ནས་མར་གཏོང་གི་དེ་ད་ག་གཏོང་གི་དེ་ང་ན་གི་ན་གི་བསྡད་ཀྱི་བསྡད་ན་དེ་འདྲ་ཅིག་རེད་པ་ད། ད་དེ་བྱས་དུས་དང་པོ་ནས་ཕར་བཀག་ཡག་དེ་ལས་ཀ་དེ་ཚོ་གྲས་ཀ་མ་བྱེད་ཡག་དེ་གལ་ཆེན་པོ་རེད་གསུངས། རྐང་མགོ་ཡིན་ནའི་ཕར་སློག་དགོས་ཀྱི་ནའི་འདྲ་བཀག་གི་ནའི་འདྲ་ག་རེ་བྱེད་དུས་མི་ནས་ཞིང་ཁ་དེ་དོ་གང་ལ་མི་ལིང་སང་རེད། ལས་ཀ་མང་པོ་ཞིག་ད་ག་ནས་བཀག་ཚར་རེད། ཡིན་ནའི་ཆུ་ད་ག་རྒྱུག་དགོས་མི་ཡོད་ཅིག་ད་ཁྱེད་རང་ལྗགས་ལོག་རྒྱབ་ག་ཚད་བཀག་གི་ནའི་དེ་རིང་མཚན་གང་བཀག་སྡོད་ཀྱི་ནའི་ཆུ་ད་ག་ཡོང་གི་རེད་ད། ཐབས་ཤེས་ཅི་ཡང་ཡོད་མ་རེད། ཡིན་ནའི་ཆུ་མགོ་ནས་ཐོན་དགོས་རེད་པ་ད། དེ་ནས་བཤད་ནས་ད་ལས་ཀ་དེ་ཚོ་གྲས་ཀ་དང་པོ་ནས་ཕར་མ་བྱེད་ཟེར་གྱི་ཡོད་ད། ད་སྡིག་པ་ད་དེ་ཚོ་གང་ག་ད་འཆི་བའི་དུས་ལ་བབས་སོང་ན་ཨ་ནི་སྡིག་པའི་འབྲས་བུ་དེ་སྨིན་གྱི་རེད་གསུངས་པ་དེ་མ་གཏོགས་ཧ་གོ་གི་མ་རེད། ཅི་ཧ་གོ་གི་མ་རེད། ལྷག་པར་དུ་ཅིག་སྡིག་པ་དང་ཅིག་དེ་འདྲའི་སྡིག་ལས་བྱེད་པའི་ཁ་ཐུག་དེ་ཡག་ཡོད་མཁན་སུ་ཤོར་སྐུ་གཟུགས་པོ་ཐང་ང་ཡོད་མཁན་རེད་ཅེ། ཅིག་ཁོ་རེ་སྡིག་པའི་འཕྲུལ་རིག་ཅིག་ཁྱད་མཚར་ཆོར་ང་འདྲ་རེད་འདུག་ནམ་རྒྱུན་ཅིག་ད་ཅིག་ཤ་མ་ཟ་མཁན། ཆང་མ་འཐུང་མཁན། མ་འཁྱམ་མཁན། ཅིག་འདུག་མི་ལ་ཕར་ཅིག་ཁ་བྲལ་ནམ་དུ་མ་ཤོར་མཁན་སུ་འདྲ་ཡིན་གཅིག་མིན་གཅིག་ས་ག་ཟླ་ཚེས་པ་15་སུ་ལ་རྒྱལ་གྱི་ཉིན་གའི་སུ་འདྲ་དེ་འདྲའི་ལ་ཅིག་ད་དེ་རིང་ད་ཁྱད་མཚར་ཡང་ཉེ་དེ་བོད་དུ་ཞིག་སོང་ངོ་སོང་སོང་སུ་འདྲ་སྡིག་པའི་འཕྲུལ་གྱི་ཡིན་གཅིག་མིན་གཅིག་དེའི་ཉིན་ག་ཅིག་གཏོང་དགོས་ཉིན་འདྲ། ད་ཁ་སང་ཚེས་པ་1་ནས་ཅིག་ཧུར་ཐག་པ་ད་ཅིག་རིག་པ་སྒྲིམ་པ་དེ་ད་ད་རེས་15་ཉིན་ང་ཤོར་སོང་ཉིན་འདྲ་ཆང་ཤོར་སོང་ཉིན་འདྲ་ཡོང་གི་འདུག་ཁོ་ར་སྡིག་པའི་འཕྲུལ་གྱི་ཅིག་གལ་ཆེ་སར་དེ་དེ་ཅིག་ཁོ་ར་ཡ་ཅིག་སྡིག་པ་ཁོ་རང་གིས་ཡ་ཉིན་ཐོ་ཧབ་ཐོར་ཞིག་མ་སོང་ནས་རྒྱབ་ཡོང་ཅིག་གཏོང་ཉིན་དེ་ནས་ཨ་ནི་ཁོས་ཀུ་ཀུ་ར་ད་གཏོང་ད་གཏོང་ཁོ་ལ་དགོས་ར་བ་དེ་ན་དེ་ནས་འདི་མ་རིག་པ་སྒྲིམ་མ་གནས་མ་ཐུབ་ཞིག་ཨ་ནི་གཏོང་ཤག་ཡང་སྡིག་པ་ད་ག་རང་འཇགས་འོ་དེ་རེད་པ། ནི་ཁྱད་མཚར་ཤོར་ད། ད་དང་པོ་ནས་རིག་པ་སྒྲིམ་རྒྱུ་ཡིན་ད་ཆུ་དུ་མ་སོང་ནས་ནི་རྐང་མགོ་ཡིན་ནས་བཀག་རོགས་གྱིས། ཨ་ནི་གཞུག་གུ་དེ་ཅིག་ད། བེད་སྤྱོད་གཏོང་ཡས་དེ་ཕྱི་པོ་ཤང་རེད། མཆིན་པ་རུས་གློ་རུས་གང་ག་བྱས་ཚར་ཤག་ཟེར་དུས་ཨ་ནི་ཐབས་ཤེས་ཡོད་མ་ད་ཤི་རྒྱུ་སྒུག་རྒྱུ་སུ་ཞིག་མ་གཏོགས་ཐབས་ཤེས་ཡོད་མ་རེད་ཤེས། ང་ཚོ་ཟེར་གི་འདུག་ཕ་ཚེ་ཕ་ཚེ་ཁྱོད་ཡག་གི་ཁབ་དེ་འདྲས་རྒྱབ་བྱས་བསྡད་དགོས་ཟེར་གི་འདུག་འོ་དེ་རེད་ད། ད་ག་ཚད་ཁྱོད་ཁྱོད་ཅིག་ཁབ་ཀྱི་ནུས་པ་ག་ཚད་ཡོད་ནས་དེ་ཚོ་ཞིག་རེད་མ་གཏོགས་ད་ཅི་ད་ཤི་རྒྱུ་སྒུག་རྒྱུ་སུ་ཞིག་མ་གཏོགས་ཐབས་ཤེས་ཡོད་མ། དང་པོ་ནས་མ་བཏུང་པ་ཞིག་ཟ་ཟ་ཟི་བྱས་ཤོད་ན་ཁོ་ད་ལྟའི་དེ་འདྲས་འདྲས་ཅིག་དེ་འདྲས་གོ་དགོས་ཡ་ཡོད་མ་རེད་བ། ད་སྡིག་པའི་ད་ག་རེད། དང་པོ་ཁོ་ནས་བསགས་ཤིག་མེད་ན་ང་ཚོ་རྣམ་སྨིན་སྡུག་ཅག་འདྲས་མྱོང་དགོས་ཡ་ཡོད་མ་རེད། ད་དང་པོ་ཞིག་ད་བསགས་ཀྱི་དེ་ད་ཨ་ནི་དེ་རེད་ད། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར། དད་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་། དྲི་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། ཤེས་རབ་ནོར་བདུན་ལགས་པས་ཐུབ་པར་གསུངས། ད་ནོར་ནོར་ས་དེ་འོ་དེར་ད་དད་པ་གཅིག་རེད། ཚུལ་ཁྲིམས་གཅིག་རེད། ཐོས་པ་གཅིག་རེད། གཏོང་བ་གཅིག་ཁྲེལ་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། ཤེས་རབ་ནོར་བདུན་ལགས་པས་ཐུབ་པར་གསུངས། ད་འདི་ག་ནོར་རེད་ད། ང་རང་ཚོ་རྒྱུ་དཔལ་འབྱོར་ལ་ནོར་ཟེར་ལབ་ཀྱི་རེད་བ། དངོས་གནས་བྱས་ན་ད་ནོར་ཟེར་དུས་ག་རེ་ཟེར་ན་སོ་སོ་ལ་ཕན་ཐོགས་མཁན་ཅིག་ལ་ཡ་ནོར་ཟེར་ལབ་དགོས་ཀྱི་རེད་བ། རྒྱུ་དཔལ་འབྱོར་གྱི་ཕན་ཐོགས་ལ་དེ་ཁག་པོ་ཁག་པོ་ཆགས་ཡོང་གི་འདུག་ད་དངོས་གནས་བྱས་ན་ནོར་དེ་སེམས་པ་བཟང་པོ་དེ་ནོར་རེད་ད། སྐྱེ་བ་ཕྱི་མ་ལ་སེམས་པ་བཟང་པོས་ཕན་ཐོགས་ཀྱི་ཡོད་རེད། ཚེ་འདི་ལ་ལས་སེམས་པ་བཟང་པོས་ཕན་ཐོགས་ཀྱི་ཡོད་རེད། ལུང་པ་གཞན་པ་ཅིག་ལ་ཕྱིན་པ་ཡིན་ན་ལས་སེམས་པ་བཟང་པོ་ལྟོ་ཞིག་རག་གི་ཡོད་རེད་བ། འོ་ད་མི་དེ་ཅོག་དེ་ཡག་པོ་ཞེ་པོ་ཅོག་ད་སེམས་བཟང་པོ་ཡ་ཅིག་ཕེབས་ས་ཅིག་ཨ་ལས་གསོལ་ཇ་མཆོད་ས་ཅིག་ལྟོ་ཞིག་ལས་མེད་ནས་རག་གི་འདུག་ད་སེམས་ངན་པོ་ཅན་འདྲ་བྱས་དེ་ན་ལྟོ་ཞིག་ལས་མེད་ནས་ལས་རག་གི་ཡོད་མ་རེད། ནོར་ངོ་མ་བདག་པོ་རྒྱག་དེ་འོ་དེ་ག་རེད་གསུངས་པ། ད་ནོར་དངོས་གནས་བསགས་དགོས་ཡ་དེ་ག་སེམས་པ་བཟང་པོ་དང་དད་པ་དག་སྣང་ཕུན་སུམ་ཚོགས་པོ་བྱེད་ཡ་དང་མ་ཎི་དམིགས་བརྩེ་མ་བསགས་ཡ་དང་དེ་ཚོ་གྲས་ཀ་དེ་ནོར་རེད། ཚེ་འདི་གང་ལོ་40་ཞེ་གྲངས་ཅིག་ད་ཨ་ནི་ང་ཚོ་བསམ་བློ་གཏོང་ད་ཡ། ད་ལོ་40་ཙམ་ཞིག་ལོ་50་ཐམ་པ་སྡོད་མཁན་ཕྱིན་པ་ཆགས་སོང་ན་ལོ་40་ཐམ་པ་ཕྱིན་ཚར་སོང་ན་ད་ལོ་10་མ་གཏོགས་སྡོད་ཡ་མི་འདུག་ག་སྐྱེ་བ་ཕྱི་མ་དེ་ནས་མ་བྱེད་ཤེས་སོང་བསྐྱར་དུ་ཡར་སྐྱེས་བྱས་ཡང་ད་ལྟ་ནང་བཞིན་གྱི་མི་ཚེ་ཞིག་སྐྱེལ་དགོས་རེད་བ། དེ་ནས་ཡང་ཡར་ཡང་ཡར་སྐྱེས་བྱས་མི་ཚེ་སྐྱེལ་དུས་འཇིག་རྟེན་ཕྱི་མ་དེ་ཞེ་དྲག་གི་ཐག་རིང་གི་འདུག་ག་མང་པོ་ཐག་རིང་གི་འདུག་ག་ཚེ་འདི་ག་ཚད་ཐག་རིང་པོ་རེད་ཟེར་ནས་མ་ཟེར་ནས་ཧ་ཐོག་ན་ལོ་50་ང་གྲངས་ཕྱིན་འགྲོ། དེ་ནས་ཨ་ནི་ཡར་གྲྭ་སྐྱེས་པ་རེད་ཟེར་ནས་80་90་དེ་འདྲ་ཕྱིན་འགྲོ། ད་འཇིག་རྟེན་ཕྱི་མ་ཟེར་དུས་དེའི་གཞུག་གུ་དེའི་གཞུག་གུ་དེའི་གཞུག་གུ་ཟེར་ནས་སྐྱེ་བ་རྫོགས་ཡ་ནི་བཅས་ཡོད་མ་རེད། སྐྱེ་བ་ནི་ལེན་རྒྱུ་གཏན་འཁེལ་རེད་བ། དེ་བྱས་ནས་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་ཞེ་དྲག་གི་གལ་ཆགས་ཡོད་པའི་བཟོ་ཆགས་ཡོང་གི་འདུག་ཚེ་འདི་ཉི་མ་གཅིག་གི་དོན་དག་གི་བཟོ་ཞིག་དང་འཇིག་རྟེན་ཕྱི་མ་ཕན་ཆད་དེ་མི་ཚེ་གཅིག་གི་དོན་དག་གི་བཟོ་ཞིག་ཆགས་ཡོང་གི་འདུག་དོན་དག་ཆེ་སར་ཕྱིན། བྱས་ཙང་འདི་ལ་ཕན་ཡག་གི་དོན་དག་བརྩམ་དགོས་རེད་གསུང་གི་ད། རྒྱན་པོ་འགྱེད་དང་ད་འདི་ང་ཚོ་བསམ་བློ་གཏོང་དགོས་འདི་གསུང་གི་ཡོད་ད། རྒྱན་པོ་འགྱེད་རྒྱུ་ཡོད་མ་རེད་ད། རྒྱན་འཛུགས་བྱེད་ཡག་དེ། རྒྱན་འཛུགས་བྱེད་ཡག་དེ་ང་ཚོ་སྤྱི་ཚོགས་སྒང་ལ་ཡིན་ནའི་ལས་ད་དེ་སྡུག་ཅག་བརྩི་ཡོང་གི་རེད་པ། རྒྱན་པོ་འགྱེད་ཨ་ནི་སོ་སོའི་དེ་ཕར་ཤོར་ན་དགའ་གི་མ་རེད། སྐྱིད་པོ་ཡོད་མ་རེད། འོ་དེ་རེད། སོ་སོའི་དུས་ཕར་ཤོར་བྱས་དཔེར་ན་ནང་གི་པ་ཕ་ཕྱིན་པ་ཆ་བཞག་ན་དེ་རིང་ཤོ་རྒྱག་ག་ཕྱིན། མ་ཅང་རྒྱབ་ག་ཕྱིན་ཅིག་རྟགས་གསལ་རྒྱབ་ག་ཕྱིན་བྱས་དེ་འདྲས་ཕྱིན་བྱས་ཏིག་ཙིག་ཤོར་འདུག་ན་དོན་དུ་མི་ནས་མགོ་འཛུལ་ཡོང་དུས་ནས་ད་ཡོད་མ་འཁྲུག་ཚར་དོ་རེད། ཨ་ནི་དཔེ་ཐབས་ཤེས་ལུགས་ཤེས་ཤེས་བྱས་འཛུལ་ཡོང་གི་རེད་པ། ད་ལྟས་དེ་རེད་ཐོབ་དོན་ནི་ཨ་ནི་དཔེ་དེ་དཔེ་ཁྲལ་ཁྲལ་བསྟན་བྱས་ཡང་འཛུལ་ཡོང་གི་རེད་པ། བྱས་ཙང་ཡག་པོ་མི་འདུག་གོ། སོ་སོའི་དུས་ཕར་ཤོར་མི་དགོས་ནི་མིའི་དུས་ཚུར་ཐོབ་དགོས་ནི། ད་རྡོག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 ་ཅིག་ད་ཟེར་རྩེད་མོ་རྩེ་བའི་ཟེར་གོ་ཚོད་ཕོ་རི་རེད་པ། ད་ག་ན་ཕོ་རི་རྒྱག་གི་ཡོད་རེད་པ། ཕྱོགས་དུས་ཕར་ཕྱོགས་ད་ཕར་ཤོར་ན་ནི་སོ་སོ་སྐྱིད་པོ་མ་སྐྱིད་པོ་ནང་བཞིན་བྱས་ནས་ཕ་གིའི་དུས་ཚུར་ཐོབ་ནས་ལས་ཕར་ཕྱོགས་སྐྱིད་པོ་ཡོད་མ་རེད་པ། ད་གཅིག་པ་རེད་པ། ཁྱོད་རང་གི་དེ་ཕར་ལོན་འདོད་མེད་པ་ནང་བཞིན་བྱས་ནས་ཕ་གིའི་དེ་ཚུར་ལོན་འདོད་ཅང་ཡོད་མ་རེད་པ། རྒྱན་པོ་མ་འགྱེད་ཟེར་གྱི་ཡོད། ད་རྒྱན་པོ་འགྱེད་ཡ་དེ་ཐབས་སྡུག་རེད་གསུང་གི་ཡོད་རེད། རྒྱན་འཛུགས་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། རྒྱན་པོ་འགྱེད་དང་ཟེར་གྱི་འདུག་དེ་ནས་མ་བྱེད་ཟེར་གྱི་ཡོད་རེད་ད། ཁྱིམ་ཚང་ནང་ལ་མ་འཆམ་པ་བཟོ་ཡ་འདྲ་ད། ཨ་ནི་ཁྱིམ་ཚང་ཅེས་ཕ་མའི་ཁ་ཐུག་ལ་ཡ་ཁྱིམ་ཚང་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ལས་ཨ་ནི་སྤུ་གུ་ཁ་ཐུག་ལ་རྒྱན་པོ་དེ་འདྲ་འགྱེད་དེ་འདྲ་བྱས་བྱས་ཨ་ནི་ཁྱིམ་ཚང་དཔེ་གཏོར་བརླག་བཏང་ཤོག་སོགས་དེ་འདྲའི་ཡོང་གི་འདུག་འོ་རྒྱན་པོ་འགྱེད་པའི་ཅིག་ལས་འགན་གྱི་བདུད་ལ་ལྟ་བ་ཟེར། ད་མི་མང་པོ་ཚུར་འདུས་བྱས་ཨ་ནི་ལྟད་མོ་དེ་འདྲ་དང་དེ་འདྲ་ལ་ཅིག་དཔེ་གཏོར་ཆོག་སོགས་དེ་འདྲ་ལ་དགའ་པོ་བྱེད་ཡ། ཨ་ནི་ལེ་ལོ། ང་ཚོ་བརྩོན་འགྲུས་ཟེར་ཡ་དེ་ལས་ཀ་དགོས་པ་དེ་ལ་བརྩོན་འགྲུས་ཟེར་གྱི་ཡོད་མ་རེད་ད། དཔེ་ཆ་ནང་འདྲ་བྱས་ན། ད་ང་ཚོས་བྱས་ན་དཔེ་སྤུ་གུ་དེ་ལ་བརྩོན་འགྲུས་ཞེ་པོ་ཅིག་ཡོད་རེད་ཟེར་ལབ་དགོས་པ་ཅིག་ལ་ཡ་བརྩོན་འགྲུས་བརྩིས་འགྲོ་གི་རེད་བ། དཔེ་ཆ་ནང་ནས་བྱས་ན་དགེ་བ་གང་བྱེད་ཐུབ་མིན་དེ་ལ་བརྩོན་འགྲུས། མི་དགེ་བ་ལ་ཡ་ཧུར་ཐག་འབད་ཐག་བྱས་བྱས་ཐུབ་མཁན་ཞིག་འདུག་ན་མི་དེ་ལ་བརྩོན་འགྲུས་ཞེ་པོ་ཅིག་ཡོད་རེད་ཟེར་གྱི་ཡོད་ད། དགེ་བ་མ་བྱས་ཚར་བའི་གཞུག་གུ་ལེ་ལོ་རེད། འོ་ད་ལས་ག་ཚད་དགོས་པ་ཡིན་ཟེར་ན་ལེ་ལོ་ཆགས་འགྲོ་གི་ཡོད་རེད། ཨ་ནི་སྡིག་པའི་གྲོགས་པོ་ལ་བསྟེན་པ། ཨ་ནི་སོ་སོའི་ཆང་འཐུང་རྒྱབ་འདི་འདྲ་བྱས་སྡོད་མཁན་ཕྱིན་པ་བྱས། གྲོགས་པོ་དེ་གས་ད་ག་ནང་བཞིན་པས་ད་ཆང་འཐུང་རྒྱབ་སྡོད་མཁན། ཆང་དང་མཚན་མོ་རྒྱུ་བ་བྱས། ད་ཆང་ཨ་ནི་ཚེ་ནང་ཁོང་ལ་ཡ་གཅིག་མ་སྡོད་ཡ་མེད་པ་བྱས་ག་ས་ག་ལ་རྒྱུག་འགྲོ་མཁན་རེད། འོ་དེ་ཚོ་སྐྱེ་བ་ཕྱི་མ་ངན་སོང་དུ་འགྲོ་ཡ་དང་ཚེ་འདིར་གྲགས་པ་ཉམས་པར་གྱུར་པ། དེ་དུས་དེ་འདྲ་དེ་འདྲ་ཅིག་གསུངས་སོང་། ད་དེ་བྱེད་རྒྱུ་མེད། དེ་སྡིག་པ་ཡིན། དེ་དུས་དེ་འདྲ་དེ་འདྲ་ཞིག་གསུངས་སོང་། དེ་བྱེད་དགོས་ཡོད། དེ་སྒྲུབ་དགོས་ཡོད། དེ་ཡག་པོ་ཞེ་དྲག་ཡོད་ཕྱིན་ཁོ་ཤེས་རབ་ཞེ་དྲག་རག་ཡོང་། བྱས་ཙང་ཡིན་གཅིག་མིན་གཅིག་གི་ང་ཚོ་གཅིག་དེ། དཔེ་ཆ་ཁྲིད་ཡག་དེ་ད་གལ་ཆེན་པོ་ཞེ་པོ་ཆགས་འདུག་ཨ་ནི་དཔེ་ཆ་ཁྲིད་པའི་སྐབས་དུས་ལ་ད་ང་ཚོ་མ་དགོན་པ་ལ་ཁྲིད་པ་ནང་བཞིན་གྱི་ཅིག་ད་སྙན་ངག་དང་སྡེབ་སྦྱོར་དང་དེ་འདྲའི་གི་དཔེ་གཏིང་ཟབ་པ་དེ་འདྲ་དེ་ཅང་ཡོང་གི་མ་རེད་དེ། ད་རེས་ང་ཚོ་དེ་དཔེ་ཆ་ལྟ་མཁན་དེ་མ་ལྟ་མཁན་མང་པོ་ལ་ཁྲིད་དགོས་ཀྱི་ཡོད་ཙང་དེ་འདྲ་ཡོང་གི་མ་རེད་བ། ད་ཡིན་ནའི་གང་ཕན་ཅི་ཕན་ཞིག་ག་བཤད་ཞུས་དེ་གའི་བར་དོན་དག་ལ་གང་འགྱུར་འགྱུར་ཅིག་གི་ཐོག་ནས་ཨ་ནི་འགྲོ་ཐུབ་ཡག་ང་ཚོ་འོ་དེ་འདྲ་རྩིས་བཏང་མཁན་ཡིན། ཁྱེད་རང་རྣམ་པས་ཡང་འདིའི་ཅིག་ཉན་ཚང་ཆོག་དེ་གའི་བར་མ་བཞག་པ་བྱས། ཨ་ནི་ཅིག་ཕར་ཅིག་སེམས་ལ་ཕར་བཞག་ཨ་ནི། ཕ་གིའི་ཕར་ནང་ལ་ཕར་ལེན་ནའི་འདྲ། ཁྱིམ་ཚང་ནང་ལེན་ནའི་འདྲ། ལུང་པའི་ནང་ལ་ཕར་ཚུར་འབྲེལ་བ་བྱེད་པའི་ཁ་ཐུག་ལེན་ནའི་འདྲ། དེ་ཚོ་ལ་ཕར་ཅིག་ད་ལག་ལེན་མར་སྐྱེལ་ཐུབ་པ་ཞིག་བྱུང་ན་ཨ་ནི་ཡག་པོ་ཡོང་ས་རེད། ད་དེ་མ་བྱུང་ན་ཨ་ནི་ཨ་ཁུ་ནང་བཞིན་མཎྜལ་འདོན་པ་དེ་གཅིག་པའི་བཟོ་ཞིག་རེད་མ་གཏོགས་ཞེ་པོ་ཞེ་པོ་ཕན་ཐོགས་མེད་དུ་འཇོག་བཟོ་ཞིག་ཆགས་འགྲོ་གི་ཡོད། ད་ད་རེས་ང་ཚོ་ཞེ་པོ་ཅིག་བྱུང་པ་དང་དངོས་གནས་རེད། ངས་འདུག་སེ་ཁྱེད་རང་ཚོ་ལ་ཡ་ཅིག་ད་ག་སེ་ཡ་ཕུམ་མདའ་རྒྱབ་བྱས་པའི་ག་གེ་མ་བྱུང་ནས་བྱུང་པ་རེ་བྱས་བྱས་ཡ་ཅིག་སྒྲོ་བཏགས་བྱས་བྱས་དེ་འདྲས་བཟོས་ཤོག་རེད། རྩ་བ་ཉིད་ནས་ད་ད་རེས་ང་ཚོ་དེ་ད་གིན་ཆུ་ཚོད་2་པ་ནས་ཡར་ཚུགས་ནས་ད་ནི་ང་དེ་ཕྱེད་ཀྱི་ཚེ་ལ་ཕེབས་སླེབས་དུས་ད་འདི་ག་ཁྱེད་རང་ཚོས་སྡུག་རུས་ཤིག་རྒྱབ་ནང་ལ་ལས་ཀ་བྱས་དེ་གའི་གང་ག་ཡོད་དེ་དེ་གའི་གང་བློས་དེ་མ་སོང་ཆ་ཚང་ཕར་བཏང་། དེ་རིང་དཔེ་ཆ་ཉན་ཡག་དང་དཔེ་ཆ་ཉན་ཡག་དང་གསུང་ཆོས་ཞུ་ཡག་དེ་གལ་ཆེན་པོ་ཅིག་ལ་བརྩིས་ནས་ཨ་ནི་སྡུག་རུས་བརྒྱབ་ནས་བསྡད་ཡོང་པ་རེད། དེའི་སྐབས་དུས་ལ་ཆུ་ཚོད་ད་འདིའི་དགེ་བ་དེ་ག་ཚད་ཙམ་ཞིག་ཡོད་རེད་ཟེར་ནས་ང་ཚོ་འདུག་ཅིག་ཟིན་པ་ཡིན་ན་ཆུ་ཚོད་2་པ་ནས་བྱས་དེ་ལྔ་དང་ཕྱེད་ཀ་བར་དུ་དེ་སྐུ་རིམ་བསྒྲིགས་བྱས་ཆོས་ཉན་བྱས་བསྡད་པའི་དུས་ཚོད་ཀྱི་དགེ་བ་དེ་ག་ཚད་ཡོད་རེད། དེ་རིང་བསམ་བློ་བཏང་པ་ཡིན་ན་ད་འདིའི་དགེ་བ་དེ་དངོས་གནས་ང་ཚོ་ཤོད་ཐུབ་ཡག་ཡོད་མ། ཞེ་པོ་ཅིག་གི་ད་དགེ་བ་རླབས་ཆེན། ཧ་ལས་པའི་དགེ་བ་རླབས་ཆེན་པོ་རེད། ཞེ་པོ་ཅིག་གི་རླབས་ཆེན་རེད། སྐྱེ་བ་ཕྱི་མ་དེ་ང་ཚོ་པའི་ཕོ་ལུས་ཐོབ་པ་ཙམ་དུ་པའི་དངོས་གནས་ཅིག་བོད་གངས་ཅན་གྱི་ལྗོངས་འདི་འདྲ་ཞིག་ལ་ཚུར་སྐྱེས། སྐྱེས་པ་ཕོ་ལུས་ཐོབ་པ་ཙམ་དུ་མ་ཟད་པ་པའི་དངོས་གནས་པའི་གདན་ས་ཆེན་པོ་ལ་ཕར་གྲྭ་པ་བྱས་དཔེ་ཆ་ལྟ་ཐུབ་ཡག་དེ་འདྲའི་གི་དཔེ་ཅིག་ད་ཚོགས་བསོད་ནམས་དང་རྟེན་འབྲེལ་ཡག་པོ་འགྲིག་འགྲོ་ཡག་སོགས་འོ་འདྲ་ཡོང་གི་ཡོད་རེད་པ། བྱས་ཙང་ད་རེས་ང་ཚོ་དགེ་བ་ཞེ་པོ་ཅིག་ད་བསགས་ཐུབ་པ་རེད་ད། ང་ཚོའི་མི་ཚེ་ནང་ཆ་མཚོན་པ་ནི་ལས་ད་དེ་འདྲའི་རེད་ཙེ་རེད་ཙེ་མ་གཏོགས་རྩ་བ་ཉིད་ནས་ཡོང་གི་མི་འདུག་ཁག་པོ་ཞེ་པོ་ཅིག་འདུག་ག་སོ་སོ་ལོ་50་ཐམ་པ་སླེབས་དུས་ན་ལོ་50་ཐམ་པའི་ནང་ལ་ཡང་དེ་འདྲའི་ཐེངས་མ་རེད་ཙེ་རེད་ཙེ་མ་གཏོགས་རྩ་བ་ཉིད་ནས་ཡོང་གི་མི་འདུག་ཆོས་ཟེར་ཡ་དེ་ད་དཀོན་པོ་དང་བར་ཆད་ཆེན་པོ་དང་འདི་ཡོང་པའི་ཁུ་ཐུག་ལས་ཁོ་རྩ་ཆེན་པོ་སོང་ཙང་ཡང་རྡོ་སྤུ་གུ་སྐྱེལ་རྒྱག་ད་དེ་འདྲའི་གི་ཐོག་ནས་ཅིག་ད་བར་ཆད་དེ་ཅིག་ཁྲ་ལ་ཕྲན་བུ་ཅིག་བལྟས་བལྟས་ཚེ་ཤོར་འགྲོ་གི་འདུག་བྱས་ད་ཁོ་ཅིག་ད་ང་ཚོ་གང་ག་གཟབ་གཟབ་བྱེད་རྒྱུ་ཡིན། གཟབ་གཟབ་བྱས་ནས་ཨ་ནི་སེམས་ལ་མར་བཞག་ཨ་ནི་ཁྱེད་རང་ཚོ་ཅིག་ཆོས་ཟེར་འདུག་ག་ཆོས་ཟེར་ཡ་དེ་ཆེན་པོ་ཅིག་དང་ཞེ་པོ་ཅིག་གི་དཔེ་རྒྱ་ཆེན་པོ་ཅིག་ལ་རེ་བ་རྒྱག་རྒྱུ་མ་རེད། ཆོས་ཟབ་དང་མ་ཟབ་ཟེར་ཡ་དེ་སོ་སོས་གང་ཤེས་པ་དེ་བསམ་པ་རྣམ་དག་གི་ཐོག་ནས་བྱས་ཕྱིན་དེ་ཆོས་ཟབ་པོ་རེད། དཔེར་ན་ངའི་ངོས་ནས་ཆ་མཚོན་པ་ན་ང་མ་ཎི་ཅིག་མ་གཏོགས་འདྲེན་ཤེས་ཀྱི་མེད་པ་ཆ་བཞག་ན། ཨ་ནི་ངས་མ་ཎི་འདྲེན་ཡ་དེ་ང་རང་གི་ཁྱིམ་ཚང་གཅིག་ལམ་འགྲོ་རྒྱུག་ཡ་དང་ང་རང་གཅིག་པོ་གི་ནོར་དེ་གའི་ཁ་ལྟ་ཡ་དང་ཡག་པོ་ཡོང་ཞིང་ཁ་ཡག་པོ་སྐྱེ་ཡ་དང་དེ་འདྲའི་གཅིག་པོ་གི་དོན་དག་མིན་པ་བྱས། ད་ཟེའུ་ལུང་པའི་ཕུ་མདའ་ཡོངས་རྫོགས་ལོ་གང་གའི་ཅིག་སྒོ་ཟོག་སེམས་ཅན་དང་མི་དང་འདི་ན་ལ་ཡོད་དུ་འཇུག་གི་བང་ཁུ་དང་ཅིག་ལྷ་ཀླུ་རྒྱལ་མཚན་ཡི་དྭགས་དང་བཅས་པ་འདི་ན་ཡོད་འཇུག་ད་སྲོག་ཆགས་ཡོངས་རྫོགས་ལོ་གང་གའི་ཆེད་དུ་ཅིག་སྐྱིད་པོ་ཡོང་ཡ་དང་མི་ཚེ་རིང་པོ་ཡོང་ཡ་དང་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུ་བ་མ་སྐྱེ་ཡ་ཆེད་དུ་ངས་མ་ཎི་དམིགས་བརྩེ་མ་འདྲེན་ཨང་བསམ་བློ་དེ་འདྲས་བཏང་བྱས་སོ་སོས་མ་ཎི་ཅིག་ལས་མེད་ན་ལས་འདྲེན་ཤེས་ཀྱི་མེད་པ་ཆགས་ཟིན་ན་འོ་ད་རྒྱུ་ནི་ཆོས་ཅིག་ལ་ཕན་ཡོན་རླབས་ཆེན་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད་པ། ད་གཞན་པ་ཡིན་ན་བསམ་བློ་དེ་འདྲས་ཤིག་གཏོང་མ་ཐུབ་པ་ཡིན་ན་ཨ་ནི་ཆུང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 ་སུ་ཆགས་འགྲོ་གི་ཡོད། བྱས་ཙང་ང་ཚོ་གང་གས་བསམ་བློ་དེ་འདྲས་ཤིག་བཏང་བྱས་ཨ་ནི་གང་ཐུབ་ཅི་ཐུབ་བྱས་ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ཆོས་ཟེར་དེ་རྩ་ཆེན་པོ་དང་ཉུང་ཉུང་ཞིག་སོང་ཙང་བླ་མའི་ཆོས་གསུང་ཆོས་ཟེར་དེ་དང་བུ་རམ་གཉིས་གཅིག་པ་རེད། བུ་རམ་ཟེར་དེ་མངར་མོ་གཅིག་གི་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། བླ་མའི་གསུང་ཆོས་དེ་ད་ཉིན་མོ་ཉུང་ཉུང་ཞིག་ནང་ལ་ཚར་འགྲོ་ཡ་ཞིག་རེད་མ་གཏོགས་རྟག་པར་ཞིག་ང་ཚོ་འདུག་སེ་ཁྲིད་བྱེད་དུ་ཡ་ཞིག་བླ་མ་ལ་དུས་ཚོད་ཡོད་མ་རེད། ཁྱེད་རང་རྣམ་པ་ལ་དུས་ཚོད་ཡོང་གི་ཡོད་མ་རེད་བ། དེ་སོང་ང་ཚོ་ཚེས་པ་10་ལ་ཡ་ད། བཞུགས་ཁྲི་ཡག་བཟོ་བྱས་སེམས་བསྐྱེད་བཟོ་ཆགས་འགྲོ། ཁྱེད་རང་ཚོ་ཚེས་པ་10་ལ་ཡིན་གཅིག་མིན་གཅིག་གང་ཐུབ་ཅི་ཐུབ་ཀྱིས་ཡོང་ཐུབ་ཡ་རྩིས་རྒྱབ། ཡང་ཁ་ཤས་དེ་རིང་སླེབས་ཡོད་དེ་སང་ཉིན་ནས་ཡང་ཕར་ལས་ཀ་འདྲ་འགྲོ་དགོས་འདྲ་འདུག་ན་ནི་ཡང་ཁྱེད་རང་ཚོ་འགྲོ་ཤེས་ཀྱི་རེད་བ། འདི་འདྲ་ཡིན་ནའི་ཚེས་པ་10་ལ་ཡ་ཚུལ་གཅིག་ད་ཡོང་ཐུབ་ཡ་རྩིས་རྒྱབ་སྟེ་སེམས་བསྐྱེད་ཞུས་བཞག་ན། སེམས་བསྐྱེད་ཞུས་སོང་དུས་ང་ཚོ་གཞན་པ་མཁས་མ་ང་ཚོ་དེ་བསགས་བཞིན་ཡོད་ཀྱི་དགེ་བ་དེ་གི་གང་ག་རྗེ་བཙུན་བྱམས་མགོན་ལ་ཡ་བཅོལ་གྱི་ཡོད་རེད། འཕྲོ་བརླག་མ་འགྲོ་བ་བྱས། གཞན་ང་ཚོ་དེ་བསྡད་ཤེས་པའི་ཁུ་ཐུག་ལ་བསགས། ཡང་ཕར་ནང་ལ་ཕར་ལོག་ཚུར་དུ་དོ་སེམས་ཅན་དེ་འདྲ་ལ་རྒྱགས་པ་འདྲ་གཞུས་རྡོ་འདྲ་རྒྱབ། དོ་ནང་མ་ནས་ཕར་ཚུར་སྤོས་དོད་འདྲ་རྒྱག་རྒྱབ། ཡང་དེ་དགེ་བ་དེ་དེ་དགུ་ཐུག་དང་། འཕྲོ་བརླག་འགྲོ་གི་ཡོད་རེད། ད་ང་ཚོ་རྗེ་བཙུན་བྱམས་མགོན་ལ་ཡང་བཅོལ་བཞག་པ་ཡིན་ན་གཞུག་གུ་རྗེ་བཙུན་བྱམས་མགོན་གྱི་བསྟན་པ་བཤད་འདི་དང་ང་ཚོ་རྗེ་བཙུན་བྱམས་མགོན་གྱི་དགེ་ཕྲུག་གི་ནང་ནས་ཨང་ཀི་དང་པོ་དེ་སྐྱེ་གི་རེད། དེ་དུས་ང་ཚོས་ཉམས་བྱས་ཆོག་གི་རེད་ད། ཞེ་པོ་ཅིག་གི་དཔེ་ཤུགས་ཆེན་པོ་བྱས་ཆོག་རྗེ་བཙུན་འཇམ་དཔལ་དབྱངས་ཟེར་དུས་འོ་དེ་ནང་བཞིན་ཅིག་ང་ཚོས་ད་ཤེས་རབ་དང་དེ་འདྲ་བྱས་ནས་དཔེ་མི་སྲིད་སྤུས་གཙང་མ་ཞིག་བྱེད་ཐུབ་ཀྱི་རེད། ང་ཚོ་ཚེས་པ་10་ཉིན་ང་སེམས་བསྐྱེད་དུ་འདུག་ཟེར་ཡ་བཅོལ་ཡ་ཞིག་དང་ཨ་ནི་སེམས་བསྐྱེད་བྱེད་ཐུབ་མིན་ན་ལུང་པ་ཁོ་ན་ལས་ད་ཞེ་པོ་ཅིག་ཕན་གྱི་རེད། སྤྱི་རུམ་རང་ཆགས་འགྲོ་གི་ཡོད་རེད། དཔེ་མི་སྲིད་པའི་ཤུགས་ཆེན་པོ། ང་ཚོ་མར་སེ་འབྲས་དུ་བ་ལས་ལོ་གཉིས་གསུམ་དེ་འདྲའི་ནང་རེ་ཙེ་རེ་ཙེ་ཞིག་མ་གཏོགས་རྟག་པར་བཞིན་སེམས་བསྐྱེད་ཆོས་པ་ཟེར་དེ་ཡོང་གི་ཡོད་མ་རེད། ད་ལུང་པ་ཁོ་རའི་སྤྱི་རུམ་དང་སེམས་ཅན་དང་བཅས་པ་གང་ག་ལ་ཕར་ཕན་འགྲོ་གི་ཡོད་རེད། འོ་ད་དེ་སེམས་ལ་ཞོག་རྒྱུ་ཡིན་འདུག་ད་ངའི་རེ་བ་ཆེ་ཤོས་དུ་བ་དེ་ཡིན་ད། ང་ཅིག་ཁྱེད་ཚོ་ང་ཐུག་ན་འདྲ་འདྲ་མ་ཐུག་ན་འདྲ་འདྲ་གང་ལྟར་ངས་མ་བཤད་བཞིན་ཡོད་དེ་ཁྱེད་ཚོའི་སེམས་ལ་ཡག་པོ་ཞིག་ངེས་བསྡད་ན། དེ་འདྲ་དེ་འདྲ་དེ་འདྲ་གསུངས་སོང་དེ་འདྲ་དེ་འདྲ་གསུངས་སོང་བསམ་བསམ་བྱས་སེམས་ལ་ཡག་པོ་ཞིག་ཕར་ངེས། ཨ་ནི་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡ་ཏོག་ཙམ་ཅིག་དེ་ནས་མར་ཅིག་ཕན་ཐུབ་ན་འདི་ཡག་པོ་ཆགས་བསྡད་ཡོད་རེད། དཀའ་ངལ་འཕྲད་མིའི་ཕི་ནས་ཚུར་ཅིག་ཁ་ཆག་སྣ་རལ་འདྲ་འཕྲད། ཅིག་མིང་འདོགས་འདྲ་བཏགས། ཨ་ནི་ཁོང་ཁྲོ་ཟ་དེ་འདྲ་བྱེད་པའི་ཁ་ཐུག་དེ་ལས་དུས་ད་དེ་རིང་འདི་ནས་མར་བཤད་ཡོད་ཀི་ད་གསུང་ཆོས་དེ་གིས་ཕན་ཐོགས་པ་ཞིག་དགོས་ཀྱི་རེད། ད་ནམ་རྒྱུན་དཔེ་མ་ནས་དམིགས་བརྩེ་མ་ཞིབ་བྱས་དེ་འདྲའི་འཕྲད་པའི་ཁ་ཐུག་ལ་དུས་ད་གསུང་ཆོས་ཀྱིས་ཅིག་ཕན་མ་ཐོགས་པ་ཡིན་ན་ཨ་ནི་ལྟོ་དུས་པག་མ་ཕན་པ་ཟེར་དེ་ཆགས་རེད་པ། ཨ་ནི་ག་གེ་མ་བྱུང་བའི་བཟོ་ཆགས་འགྲོ་གི་རེད་པ། བྱས་ཙང་ང་ཚོ་ད་གཟབ་གཟབ་ཞིག་ཞུ་ཡིན། འོང་དོ་ཆེ། ཨ་ནི་ཁ་སང་ཁ་ཉིན་ང་ཚོ་ཞུས་པ་དེ་ཞིབ་བྱས་ནས་ཨ་ནི་དགོང་མོ་རེ་ཟེར་ཟེར་ཡང་ང་ཚོ་དོན་གྱི་དེ་ནང་བཞིན་བྱས་ནས་སྨྱུང་གནས་འདྲ་དེ་འདྲ་བཏང་ཐུབ་ན་དེ་འདི་དེ་ད་ཡན་ལག་བརྒྱད་འདུག་ག་འོ་དེ་གི་སོ་སོ་སྒེར་གྱི་མར་བསམ་བློ་བཏང་བྱས་ད་དེ་རིང་པ་སྨྱུང་གནས་ཡིན་བསམ་བསམ་བྱས་ཐུགས་སུ་ཕར་བསམ་བློ་བཏང་ཐུབ་ན་ཡག་པོ་ཞིག་ད་ཡོང་གི་རེད། དེ་ཁོ་དགེ་བསྙེན་ཡིན་ནའང་འདྲ་མིན་ནའང་འདྲ་རབ་བྱུང་ཡིན་ནའི་འདྲ་མིན་ནའི་འདྲ་གང་གས་ཕར་ཅིག་ད་བྱེད་ཐུབ་ན་འོང་དོ་ཆེ། ད་ཡག་པོ་ཞིག་ད་རེད། ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་དང་འབྲེལ་བའི་ཚོགས་གཉིས་ལ་བརྟེན་ནས་རྒྱལ་བ་བློ་བཟང་གྲགས་པ་ཡི་བསྟན་པ་ཡུན་རིང་གནས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་མདོར་ན་མགོན་པོ་སྤྱན།